This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་25དང་། ཕྱི་ལོ་2025ལོའི་ཟླ་བ་3པའི་ཚེས་24། རེས་གཟའ་ཟླ་བ་རེད། ད་རེས་སྤྱི་ཟླ་3པའི་ཚེས་15ཉིན་ནས། ཨ་རིའི་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་རིམ་ཁག་ལས་བྱེད་ཉུང་ཤས་ཤིག་གིས་གྲུབ་བཞིན་ཡོད། ང་ཚོའི་རླུང་འཕྲིན་ལས་རིམ་ནང་ལེ་ཚན་ཁག་ཅིག་ཡང་བསྐྱར་རྒྱང་སྲིང་ཞུ་བཞིན་ཡོད། གསན་མཁན་རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་རིང་ངོ་སྤྲོད་ཞུ་རྒྱུའི་ལེ་ཚན་འདིའི་ནང་། བོད་གངས་ཅན་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཕྱིན་པའི་སྐབས་འདིར། བསྟན་པའི་མེ་རོ་སྨད་ནས་གསོས་པ་ཞེས་ཞུ་བའི་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ཡང་ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་ང་རང་ཚོ་བོད་གངས་ཅན་ལྗོངས་འདི་འདས་པ་ནས་ད་ལྟ་བར་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་རེད། དེ་བཞིན་ཆབ་སྲིད་དཔལ་འབྱོར་སོགས་ད་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་ད་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་རྒྱུའི་མི་སྣ་དེ་ཡིན་པས་ན། བླ་ཆེན་དགོངས་པ་རབ་གསལ་གྱི་ཨ་ནི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུ་གི་ཡིན། ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། སྒྲོལ་དཀར་བཀྲ་ཤིས་བདེ་ལེགས། ལགས། ད་རྒན་ལགས་ཀྱིས་ཡིན་པས་ན་དམིགས་བསལ་ནི་ང་རང་ཚོ་ད་བོད་གངས་ཅན་ལྗོངས་འདིའི་ཁྱད་དུ་འཕགས་པ་དང་ཕུལ་བྱུང་གི་མི་སྣ་ཕྱོགས་བསྡུས་གནང་བྱས་རྗེས་རྒན་ལགས་ཀྱིས་ནི་ཕྱག་དེབ་བཏོན་གནང་ཡོད་རེད་ལ། དམིགས་བསལ་འདི་གའི་ཡིན་པས་ན་བཙན་བྱོལ་ཙམ་མ་ཡིན་པར་བོད་ནང་ལོགས་ལ་ཡིན་ནའི་ལས་དགའ་བསུ་ཐོབ་པའི་ད་གཏམ་བཟང་ཅིག་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་རྒན་ལགས་ཀྱིས་ད་ང་ཚོའི་ལེ་ཚན་ནང་ལོགས་ལ་ང་རང་ཚོའི་ད་བོད་ཀྱི་མེས་པོའི་མཛད་རྗེས་འདི་གའི་ངོ་སྤྲོད་གནང་རོགས་གནང་ཞུ་ཡ། ད་གོང་དུ་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ད་རིང་བརྗོད་གཞི་འདི་ཡིན་པས་ན། བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་ཉམས་ཆག་ཕྱིན་པའི་སྐབས་དེ་ཡིན་པས་ན། བསྟན་པའི་མེ་རོ་སྨད་ནས་གསོས་པ་ཞེས་བྱས་ཞུ་གི་ཡོད་རེད་ལ། བླ་ཆེན་དགོངས་པ་རབ་གསལ་གྱི་ད་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་འདི་གའི་ནི་ངོ་སྤྲོད་ཞུ་གི་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་བླ་ཆེན་དགོངས་པ་རབ་གསལ་ཟེར་ཞུ་དུས་འཁྲུངས་ཡུལ་གྱི་ཐོག་ལ་ཡིན་པས་ན་ཡང་གསུང་སྲོལ་མ་འདྲ་དེ་འདྲ་ཡོང་གི་ལ། རྒན་ལགས་ཀྱིས་ང་ཚོ་ཡང་ཕྱག་དེབ་ནང་ལོགས་ལ་བཞེད་པ་མ་འདྲ་ག་རེ་ཡོད་མིན་དང་། དེ་བཞིན་ནི་བླ་ཆེན་དགོངས་པ་རབ་གསལ་ཅིག་གི་ག་པར་འཁྲུངས་ཡོད་མིན་དང་། ཨ་ནི་འཁྲུངས་ལུགས་དང་། དེ་བཞིན་ཡང་མཚན་ལ་ཡིན་པས་ན་དང་པོ་ནས་བླ་ཆེན་དགོངས་པ་རབ་གསལ་ཞུ་གི་ཡོད་མ་རེད། ཨ་ནི་མུ་ཟུ་གསལ་འབར་བ་ཞེས་བྱས་འདི་གི་ཡང་ཐོག་མའི་མཚན་ཅེས་ཞུ་གི་ཡོད་ས་རེད་ལ། ཨ་ནི་སྐུ་ན་གཞོན་དུས་ཡིན་པས་ན་ཡང་ཁྱིམ་ཚང་གི་གནས་སྟངས་དེ་ལས་ཞེ་དྲག་ཅིག་གི་ད་འབྱོར་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་གི་རེད་མི་འདུག་ཡིན་ནའི་ལས་ཡང་ཡ་རབས་སྤྱོད་བཟང་དང་ལྡན་པའི་ཁྱིམ་ཚང་ཅིག་ལ་འཁྲུངས་ཡོད་ས་རེད། བྱས་ཙང་ཨ་ནི་ང་ཚོ་རྒན་ལགས་ཀྱིས་ཨ་ནི་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས། དྲང་བ་ལགས། ད་རང་ད་འདི་ད་བླ་ཆེན་དགོངས་པ་རབ་གསལ་ད་ཁོང་ད་འཁྲུངས་ཡུལ་དུས་འགྲོ་བྱས་པ་ཡིན་ན་ཕལ་ཆེར་ད་དུས་རབས་9པ་དང་10པ་བར་དུ་དེ་རེད། ད་རྩ་བའི་བླ་ཆེན་དགོངས་པ་རབ་གསལ་གྱི་འཁྲུངས་ལུགས་དེ་ན་ད་བཞེད་པ་མ་འདྲ་བ་མང་པོ་རེད། ད་དཔེར་ན་ང་ཚོ་ད་ལོ་60སྐོར་ཡར་ནར་མར་ནར་དེ་ད་ག་དུས་ཡིན་ནའང་བོད་ད་ལོ་རྒྱུས་ནང་རྙོག་དྲ་ཡོང་བསྡད་ཡོད་རེད། དཔེར་ན་སྲོང་བཙན་སྒམ་པོ་གི་འཁྲུངས་འདས་ཀྱི་ལོ་ཚིགས་ནས་བཟུང་སྟེ་ད་རབ་བྱུང་སྐོར་གཅིག་ད་ལོ་61ཡར་དང་མར་དེ་བ་རྙོག་དྲ་ཅིག་ཡོད་རེད། དཔེར་ན་དེ་ནང་བཞིན་ད་བླ་ཆེན་དགོངས་པ་རབ་གསལ་ལྟ་བུ་མཚོན་པ་ཡིན་ན་ཡང་ལོ་60སྐོར་དེ་ད་རྩ་བའི་འཁྲུངས་ལོ་དེ་འཁྲུངས་ཁམས་དག་ཟེར་ན་དེ་ཆུ་བྱི་ཡིན་པ། མཁས་པ་ཚོ་བཞེད་པ་མཐུན་པ་གང་ཞིག་ལ་དེའི་ཆུ་བྱི་དེ་ལ་ཡང་དེའི་ཟེར་གྱི་ག་རེ་ཟེར་མ་འདྲ་བ་འགྲོ་གི་ཡོད་རེད། རིགས་གཅིག་གི་ཆུ་བྱི་དེ་892བྱས་ནས་ཡང་ད་ངོས་འཛིན་གནང་མཁན་གཅིག་དང་། རིགས་གཅིག་གི་ཡང་952བྱས་ནས་ གཅིག་ད་དེ་ལ་ལོ་ཁྲི་གཅིག་ཐམ་པ་གི་ཁྱད་པར་ཅིག་ཡོང་གི་ཡོད། དེ་གི་དེ་འཁྲུངས་ལོ་ང་ཚོ་འདི་ལ་ཡང་ད་ཞིབ་ཚགས་པོ་ནོ་ཞུ་དུས་ན་ཡང་ཁོ་དེ་རྙོག་དྲ་ཚ་བོ་ནོ་ཅིག་རེད། ད་དེ་ཆ་ཚང་ཁོ་ད་ཞིབ་ཕྲ་བཤད་མ་དགོས་པ་ཅིག་ད་གང་ལྟར་ཀྱང་ད་རྩ་བའི་དུས་རབས་ད་དགུ་པ་དང་10པ་ཡིན་པ་དེ་གསལ་བོ་ནོ་ཅིག་རེད། ད་ཁོ་རང་ལོ་རྒྱུས་གོང་བསྒྲིགས་ནས་འགྲོ་བ་ཡིན་ན་དེ་ལ་ཡང་ཁོ་རྙོག་དྲ་ནང་མང་པོ་བཤད་མང་པོ་ཅིག་ཡོད་རེད། དཔེར་ན་ད་ཡིན་རེད་མིན་རེད་ཟེར་ནས་དེ་ལ་ཡང་བཤད་སྟངས་དང་ད་མཁས་པ་ཚོ་ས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 ོ་གི་བཞེད་པ་མ་མཐུན་པ་དང་བཞེད་པ་མ་མཐུན་པ་དེའི་རྒྱབ་ལྗོངས་ཀྱི་སྒྲུབ་བྱེད་ཡང་སོ་སོ་མ་འདྲ་བ་མ་འདྲ་བ་དེ་ནི་མང་པོ་ཅིག་ཡོད་དེ་ཡོད་དེ། ད་ཡིན་ན་ཡང་ང་འདི་ནས་ད་ང་གཉིས་ད་ལྟ་འདི་ནས་ཁྱེད་རང་གི་ད་དེ་བླ་ཆེན་དགོངས་པ་རབ་གསལ་གྱི་རྩ་བའི་ད་རྣམ་ཐར་དང་དེ་ནས་མཛད་རྗེས་དེ་ངོ་སྤྲོད་བྱས་ཡོད་ཙམ་མ་གཏོགས་ལོ་རྒྱུས་ཞིབ་འཇུག་གི་རྣམ་པ་གི་སྟེང་ནས་མིན་པ་ཡིན་དུས་ད་རོབ་བཤད་ད་འཁྲུངས་ལོ་གི་རོབ་བཤད་དེ་ཙམ་ཐུབ་པ་བྱས། དེ་ནས་གཉིས་པ་དེ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ད་བླ་ཆེན་དགོངས་པ་རབ་གསལ་གྱི་གང་དེ་ཁོ་འཁྲུངས་ཡུལ་དེ་ལ་ཡང་བཤད་པ་མ་མཐུན་པ་དེ་མང་པོ་འདྲ་གཅིག་འདུག་དཔེར་ན་གནའ་སྔ་མོ་ལོ་རྒྱུས་རྙིང་པ་དེ་ཚོ་ནང་མ་མཐུན་པ་མང་པོ་རེད། ད་དཔེར་ན་ངས་གསལ་བོ་དྲན་པ་གཅིག་དེ། ད་དེང་སང་ང་ཡིག་ཆ་དེ་ནས་ཕུན་སུམ་ཚོགས་པ་ལྟ་ཡ་དེ་འདྲའི་ད་ད་ལྟ་འདི་ལ་རག་གི་མི་འདུག་མ་གཞི་རྩ་བའི་ད་བླ་ཆེན་དགོངས་པ་རབ་གསལ་དེ་གང་དུ་འཁྲུངས་མིན་དེ་ལ་ད་བཤད་པ་མ་མཐུན་པ་ཆེ་བ་གཉིས་དང་དེ་ནས་ཡང་གཞན་དག་གཅིག་འདུག་ད་དཔེར་ན་ཆེ་གཅིག་དེ་སྔ་མ་མྱང་ཆོས་འབྱུང་ད་མྱང་ཆོས་འབྱུང་དང་། དེ་ནས་ནེ་བ་པཎྜི་ཏས་མཛད་པའི་ཆོས་འབྱུང་མེ་ཏོག་ད་ཆོས་འབྱུང་དངོས་ཀྱི་དང་མེ་ཏོག་ཕྲེང་བ་ཟེར་ཡ་དེ་དང་དེ་ནས་ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པ་རེད་ཟེར་ཡ་གི་རྒྱལ་རབས་གསལ་བའི་མེ་ལོང་། ད་དེ་ཚོ་མང་ཆེ་བའི་གསུང་སྟངས་བྱས་པ་ཡིན་ན་ད་བླ་ཆེན་དགོངས་པ་རབ་གསལ་དེ་དབུས་དང་དབུས་ཀྱི་ལྷ་ས་གི་ད་ཉེ་འཁྲིས་འཕན་པོ་ལ་འཁྲུངས་པ་རེད་ཟེར་ནས། དེ་འདྲའི་གསུང་སྟངས་ཁོ་ཚོས་ད་གསུང་སྟངས་དང་འཕན་པོ་ལ་འཁྲུངས་པ་ཙམ་མིན་པ། ཡང་ད་ཀྱི་གནས་འདི་འདྲ་ཅིག་ལ་འཁྲུངས་པ་རེད། ཨ་ནི་མཚན་འདི་འདྲ་རེད་ཟེར་ནས་ད་རྩ་བའི་ད་དབུས་ཕྱོགས་འཕན་པོ་ལ་འཁྲུངས་པ་ཡིན་པ་འདྲ་བོ་ཡིན་པ་གང་ཞིག་ལ་ཡང་མཁས་དབང་ཁོང་རྣམ་པ་ཚོས་གསུང་སྟངས་ད་མཚན་དང་དེ་ཚོ་སྟེང་ནས་གསུང་སྟངས་དེ་ཙམ་མ་འདྲ་བ་མ་འདྲ་ཡོང་གི་འདུག་ད་གང་ལྟར་ཀྱང་ད་ཁོང་རྣམ་པ་གསུམ་པོ་དེ་ད་གནའ་སྔ་མོ་བོད་ལོ་རྒྱུས་ཁྲོད་ཀྱི་ད་མཁས་པ་མཚན་སྙན་ཅན་རེད། ཁོ་ཚོ་གསུམ་པོ་ཆ་གི་ད་བཞེད་པ་གཅིག་མཐུན་གྱི་སྟེང་ནས་འཕན་པོ་ལ་འཁྲུངས་པ་རེད་ཟེར་ཕལ་ཆེར་དེ་འདྲའི་གཅིག་ཡོད་པ་རེད། དེ་གཅིག་རེད། དེ་ནས་བཤད་སྟངས་གཞན་པ་ད་གསུང་སྟངས་གཞན་པ་གཅིག་དེ་ད་ཕལ་ཆེར་ཀུན་མཁྱེན་ཏཱ་ར་ནཱ་ཐ་རེད། ཀུན་མཁྱེན་ཏཱ་ར་ནཱ་ཐའི་མྱང་དབུས་སྟོད་སྨད་བར་གསུམ་གྱི་ལོ་རྒྱུས་ཟེར་ནས་གཅིག་ཡོད་རེད། དེ་ནས་གསུང་སྟངས་གཅིག་ཡོང་དུས་བླ་ཆེན་དགོངས་པ་རབ་གསལ་དེ་ཁམས་ལ་འཁྲུངས་པ་རེད་ཟེར་དེ་འདྲའི་བཤད་སྟངས་གཅིག་ཡོད་རེད། ད་དེ་ཡང་བཤད་སྟངས་ཁོ་བཞེད་པ་མ་མཐུན་པ་གཅིག་དེ་ནས་ད་ཡང་བཤད་སྟངས་གཞན་པ་གཅིག་དེ་ད་བྲག་དགོན་པ་བསྟན་པ་རབ་རྒྱས་ཀྱིས་མཛད་པའི་ད་མདོ་སྨད་ཆོས་འབྱུང་ཟེར་ཡ་དེ་དང་། དེ་ནས་ད་སུམ་པ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་སུམ་པའི་ཆོས་འབྱུང་དཔག་བསམ་ལྗོན་བཟང་ཟེར་ནས་ད་གྲགས་ཅན་གཅིག་ཡོད་པ་རེད། དེ་དང་། དེ་ནས་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་པའི་ཐུའུ་བཀྭན་གྲུབ་མཐའ་ཟེར་ནས་ཡོངས་གྲགས་ཅན་དེ་ཚོ་ད་གསུང་སྟངས་བྱས་པ་ཡིན་ན། མང་ཆེ་བ་དེ་ད་བླ་ཆེན་དགོངས་པ་རབ་གསལ་དེ་འཁྲུངས་ཡུལ་དེ་ད་མདོ་སྨད་ཡིན་པ་དང་མདོ་སྨད་ཀྱི་དེང་སང་ང་ཚོ་ཙོང་ཁ་ཡག་མོ་ཐང་ཟེར་དེ་ལ་འཁྲུངས་པ་རེད་ཟེར་ནས། ད་ཁོ་ཚོ་ད་སུམ་ཆ་གི་བཤད་སྟངས་རང་དེ་རེད། དེའི་སྒང་ལ་ད་དེའི་ཕྱིས་ཀྱི་མཁས་དབང་དཔེར་ན་ཨ་ལགས་ཚེ་ཏན་ཞབས་ངོ་ལྟ་བུ་མཚོན་པ་ཡིན་ན། ད་འཁྲུངས་པ་རེད་ཟེར་ནས་གསུངས་དེ་ཡང་རྐྱང་པ་མ་ཡིན་པ་ས་གནས་ལ་ད་ཞིབ་འཇུག་ཅིག་གནང་ཡོད་པ་རེད། ད་ཞིབ་འཇུག་གནང་ལྷག་པར་དུ་ཨ་ལགས་ཚེ་ཏན་ཞབས་དྲུང་གིས་བརྩམས་པའི་བླ་ཆེན་དགོངས་པ་རབ་གསལ་གྱི་རྣམ་ཐར་ཅིག་ཡོད་པ་རེད། ད་ད་ལྟ་ང་འདི་ལ་དཔེ་ཆ་ཅིག་སྟབས་བདེ་བོ་མི་འདུག་མ་གཞི་སྔ་མ་ཅིག་ལྟ་མྱོང་། ད་དེ་ཅིག་ཡོད་རེད། དེ་ནས་གསུང་སྟངས་ཅིག་ཡོང་དུས་ད་བླ་ཆེན་དགོངས་པ་རབ་གསལ་གྱི་འཁྲུངས་གནས་དེ་ད་མདོ་སྨད་ཡིན་པ་ཙམ་དུ་མ་ཟད་མདོ་སྨད་ཀྱི་ད་ཙོང་ཁ་དེ་ལ་ཙོང་ཁའི་སྐྱེས་རི་ཟེར་ཁོ་ཚོ་ཡང་ཁོ་བརྙན་རིས་མི་གསལ་བ་ཅིག་ཡོད་རེད། དེ་གི་ད་ཕྱོགས་གང་ནས་ཡིན་པ་དང་། དེ་ནས་དེང་སང་གི་དཔེར་ན་ད་གནའ་སྔ་མོ་བླ་ཆེན་དགོངས་པ་རབ་གསལ་གྱི་འཁྲུངས་ས་རེད་ཟེར་ས་ཆ་ཁོ་རང་ངོས་འཛིན་བྱས་ནས་དེ་གསལ་བོ་གསལ་བོ་ར་ཅིག་ཡོད་རེད། དེ་རྗེས་དེ་ད་གོང་དུ་ལོ་རྒྱུས་སྟེང་ནས་བཤད་པ་མི་མཐུན་པ་ག་ཚོད་ཡོད་མེད་ལ་མ་ལྟོས་པར་ཐ་མ་ལོ་རྒྱུས་གནས་སྟངས་མང་པོ་ཞིག་བསྡོམས་རོགས་བརྒྱབ་ནས་བལྟ་བ་ཡིན་ན་ཕལ་ཆེར་ད་མདོ་སྨད་ནས་འཁྲུངས་པ་ཡིན་པ་དེ་ཅིག་གསལ་བོ་འདྲ་ཅིག་ཡིན་ས་རེད། ད་ལོ་རྒྱུས་ཀྱི་རྩ་བའི་བཤད་པ་མི་མཐུན་པ་ཡོད་པ་གང་ཞིག་ལ་ད་བཤད་པ་སོགས་བཤད་སྟངས་ཀྱི་སྟེང་ནས་ཡང་ད་ཐ་མ་ཅིག་གནས་བབས་ས་ཐག་ཆོད་པ་འདྲ་ཅིག་མདོ་སྨད་ནས་འཁྲུངས་པ་ཡིན་རེད་བསམ་བསམ་དེ་འདྲ་ཅིག་ཡིན་གྱི་འདུག་དེ་རྗེས་དེ་ད་རྩ་བའི་ངས་འདི་ནས་དེ་རེད། ད་འཁྲུངས་ས་དེ་ལ་རྩ་བའི་ངོས་འཛིན་མ་འདྲ་བ། ད་དེ་འདྲའི་ཡོད་རེད་ཟེར་དེ་ཡང་ཞུ་དུ་ཞུ་རྒྱུ་ནི་དེ་གཅིག་བྱས། དེ་ནས་ད་བླ་ཆེན་དགོངས་པ་ད་རབ་གསལ་གོང་དུ་ད་སྒྲོལ་དཀར་ལགས་གསུངས་སོང་། དེ་གནད་འགག་ནང་གཅིག་རེད། ད་རྩ་བའི་ང་ཚོ་མཚམས་མཚམས་ང་ཚོ་ལོ་རྒྱུས་ཞིབ་འཇུག་ཟེར་ན་འདྲ་རྣམ་ཐར་དང་ལོ་རྒྱུས་དེ་ཚོ་ལ་ལྟ་ཡོང་སྐབས། ང་ཚོ་མི་མང་ཆེ་བ་དེ་ད་མི་ཚེ་ཁྲོད་ནས་མིང་ད་མཚན་འདོགས་སྟངས་དེ་ལ་འགྱུར་བ་ཞིག་ཡོང་གི་འདུག་དཔེར་ན་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རྩ་བའི་ནང་དེའི་སྟེང་ནས་ད་མི་ཁོ་རང་གི་མི་ཚེ་འགྱུར་བ་དེ་མཚོན་ཐུབ་པ་ནང་གཅིག་རེད། ད་ལྟ་གོང་དུ་དེ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ཐེངས་དང་པོ་ད་བླ་ཆེན་དགོངས་པ་རབ་གསལ་གྱི་མཚན་ད་བླ་ཆེན་དགོངས་པ་རབ་གསལ་དེ་འདྲས་མ་རེད། ད་མི་སེར་བསམ་པ་རབ་ཟེར་དེ་རེད། ད་ཁོ་ད་གོང་དུ་མཁས་པ་དེ་ཚོ་ཆ་ཚང་གི་ད་ཁོ་འཁྲུངས་ལོ་མ་འདྲ་བ་དང་དེ་ནས་འཁྲུངས་ཡུལ་མ་འདྲ་འཁྲུངས་ཡུལ་གྱི་ཆ་ནས་བཞེད་པ་མ་མཐུན་པ་ཡོད་མེད་ལ་མ་ལྟོས་པར་རྩ་བའི་ད་བླ་ཆེན་དགོངས་པ་རབ་གསལ་གྱི་འཁྲུངས་གནས་ཀྱི་ཁྱིམ་མཚེས་དེ་དབོན་པོ་གཅིག་ཡིན་པ་དང་། ད་ཁོ་དགུང་ལོ་84ལ་བཞུགས་པ་དེ་ཆ་ཚང་བ་བཞེད་པ་གཅིག་འདྲ་གཅིག་རེད། དེ་རྗེས་དེ་རྩ་བའི་ད་དེ་ཐེངས་དང་པོ་གི་མཚན་དེ་ད་མི་སེར་བསམ་པ་རབ་ཟེར་ཡ་དེ་རེད། ད་མི་སེར་བསམ་པ་རབ་དེ་ཁོ་རང་ད་སྤྱིར་བཏང་ང་ཚོ་རྒྱུན་གྱི་ཕ་མ་གི་གནང་བསྡད་པའི་མཚན་དེ་རེད། དེ་རྗེས་ནས་ད་མ་གཙང་གསུམ་གྱི་འདི་ནས་རབ་ཏུ་བྱུང་བའི་རྗེས་ནས་ད་ཆོས་མིང་ཟེར་ན་འདྲ། ད་རབ་ཏུ་བྱུང་བའི་རྗེས་ཀྱི་མཚན་དེ་ལ་དགེ་བ་རབ་གསལ་ཟེར་ནས་ད་དེ་རབ་བྱུང་གི་མིང་དེ་དགེ་བ་རབ་གསལ་རེད། དེ་ནས་དེ་རྗེས་ནས་རིམ་པས་མཚན་འགྱུར་བ་རིམ་པ་ད་གསུམ་པ་དེ་ག་རེ་ཆགས་ཡོད་ཟེར་ན། དགོངས་པ་རབ་གསལ་ཟེར་ནས་ཅིག་ཡོད། དགོངས་པ་རབ་གསལ། དགོངས་པ་རབ་གསལ་དེ་ ད་འདི་ད་མི་སེར་བསམ་པ་ཟེར་ན་འདྲ། དགེ་བ་ར་ཚོ་དེ་རབ་ཏུ་བྱུང་། ད་བླ་མ་དེ་ཚོ་འདི་ནས་རབ་ཏུ་བྱུང་། རབ་ཏུ་བྱུང་བའི་རྗེས་ནས་ད་རབ་ཏུ་བྱུང་མ་བྱུང་བའི་གོང་ལ་འཆད་ཉན་ད་ཤེས་ཡོན་སློབ་སྦྱོང་ཕྲན་བུ་བྱས་ཡོད་རེད་ལ། རབ་ཏུ་བྱུང་བའི་རྗེས་ནས་ད་རིམ་པས་ད་སྐུ་ཚེ་བགྲེས་པོ་ཆགས་ཚེ་བར་དུ་གཞུང་ཆེན་པོ་དེ་ཚོ་ལ་འཆད་ཉན་གནང་། ཐ་མ་དེ་ཤཱཀ་ཚང་གི་དགོན་པ་ད་ཅིག་ག་རེ་ཟེར་གཞུང་ལུགས་དེ་ཚོ་ལ་ད་གཟིགས་རྒྱ་ཆེན་པོ་དང་། དེ་ནས་དགོན་པ་ཞིག་དང་ཁོ་ཉམས་ལེན་དང་། དེ་ནས་ཁོ་ལྟ་གྲུབ་ཀྱི་ཅིག་དེང་སང་སྐད་བྱས་པ་ཡིན་ན་ད་དགོན་པ་གི་གནས་ཚད་དེ་དཔེ་རྒྱ་ཆེན་པོ་དང་སྐུ་མང་པོ་དེ་འདྲ་ཡིན་པ་ཡིན་དུས་ད་དགོངས་པ་རབ་གསལ་ཟེར་ཡ་གི་ད་དེ་ཡང་ཁོ་གཙོ་བོ་དེ་རེད། ད་མཁྱེན་པའི་ཡོན་ཏན་གྱི་ཆ་ནས་མཚན་བཏགས་སྟངས་དེ་ད་དགོངས་པ་རབ་གསལ་ཟེར་ཡ་གི་དེ་མཚན་དེ་རེད། དེ་རྗེས་ནས་ད་མཚན་གྱི་རིམ་པ་བཞི་པ་དེ་བླ་ཆེན་དགོངས་པ་རབ་གསལ། བླ་ཆེན་པོ་དགོངས་པ་རབ་གསལ་ཟེར་ཡ་དང་བླ་ཆེན་དགོངས་པ་རབ་གསལ་ཟེར་ཡ་དེ་ད་གཙོ་བོ་ད་ཆེ་བརྗོད་ཀྱི་མཚན་མཐོ་ཤོས་ནོ་དེ་བླ་ཆེན་ཟེར་ཡ་དེ། ད་སྤྱིར་བཏང་ང་ཚོ་དེང་སང་ཁོ་བླ་ཆེན་ཟེར་ན་ལོ་རྒྱུས་ཀྱི་སྟེང་ནས་བཤད་སྟངས་གཅིག་དང་། ད་ཁོ་གནས་རིམ་དང་གོ་གནས་སྟེང་ནས་བཤད་སྟངས་གཅིག་ཡོང་གི་འདུག་ད་སྐབས་དེ་བླ་ཆེན་ཟེར་ཡ་དེ་གཙོ་བོ་དེ་རེད། ད་ཁོ་མཛད་པ་འཕྲིན་ལས་ཀྱི་ཆ་ནས་ཡོན་ཏན་གྱི་ཆ་ནས་གོང་མ་ཡིན་པ་དང་། གོང་མ་ཡིན་པ་ཙམ་དུ་མ་ཟད་གོང་མའི་གོང་མ། ད་ཆེན་པོའི་ནང་གི་ཆེན་པོ། ད་ཆེན་པོ་ཟེར་ཡ་འགྲོ་དེ་འདྲའི་ནང་དོན་ལྡན་པ་ཡིན་དུས་གཙོ་བོ་མཛད་འཕྲིན་དང་། ད་དེ་ཚོ་གི་ཆ་ནས་བླ་ཆེན་པོ་དགོངས་པ་རབ་གསལ་ཟེར་མཚན་རིམ་པ་བཞི་པ་དེ་གཅིག་ཡོང་དུས། ད་གང་ལྟར་ཀྱང་བླ་འདི་ད་དགོངས་པ་རབ་གསལ་དགེ་བ་རབ་གསལ་ཟེར་ན་འདྲ། དེའི་སྐུ་ཚེ་གི་མཚན་གྱི་འགྱུར་བ་དེའི་སྟེང་ནས་ཡང་ཁོང་གི་རྣམ་ཐར་གྱི་ད་ཞེ་ས་མ་ཤེས་ན་ད་མི་ཚེ་གི་འཕེལ་རིམ་དང་། དེ་ནས་རྣམ་ཐར་གྱི་འགྱུར་བ་དེ་ཤེས་ཐུབ་པ་ནོ་གནས་སྟངས་གཅིག་དེ་ཡིན་ས་རེད། ལོ། དེ་ནས་རང་ག་ལ་སོང་ཡང་གཅིག་དེ་འདི་སོང་ད་གོང་དུ་བླ་ཆེན་པོ་དགོངས་པ་རབ་གསལ་སྐུ་ན་གཞོན་དུས་ཀྱི་གནས་སྟངས་ཟེར་ཡ་དེ་དེ་དཔེ་གནད་འགག་རུ་གཅིག་ཡིན་ས་རེད། ངས་ད་ལྟ་དེ་བྱས་ན་རང་ག་ལ་དོ་སྣང་བྱུང་ཡོད་རེད། ངས་ད་ལྟ་དེ་གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་ཡ་ཟེར་དེའི་སྐབས་ད་བླ་ཆེན་པོ་དགོངས་པ་རབ་གསལ་ཐེངས་དང་པོ་ངོ་སྤྲོད་བྱས་པའི་སྐབས་ལ། ངས་ཚིག་ཉུང་ཉུང་ཅིག་བྲིས། ངས་དེ་ཅིག་སྐྱོར་བཞག་ན་བསམ་སོང་། ཚིག་ཉུང་ཉུང་ཅིག་སྒང་ལ་ཐེངས་དང་པོ་ངོ་སྤྲོད་འགྲོ་ཅིག་ངས་ག་རེ་བྲིས་ཡོད་ཟེར་ན། བླ་ཆེན་པོ་དགོངས་པ་རབ་གསལ་ནི་ཤེས་རིག་གི་འོད་སྣང་བཀྲ་བའི་མུན་ནག་གི་གྲོང་གསེབ་ཅིག་ཏུ་སྐུ་འཁྲུངས་ཀྱང་། རང་གི་ཆོད་སེམས་དང་སྙིང་རུས་ལ་བརྟེན་ནས། ཤེས་རིག་གི་དཔལ་ཡོན་འཛོམས་པའི་སྐྱེས་བུ་ཞིག་ཏུ་གྱུར་པ་མ་ཟད། བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཏུ་གྱུར་པའི་སྐབས། བསྟན་པའི་མེ་རོ་མདོ་སྨད་ནས་གསོས་ཏེ་གངས་རིའི་ལྗོངས་སུ་བསྟན་པའི་འོད་སྣང་བསྐྱར་དུ་སྤར་བར་མཛད་པས། ལོ་རྒྱུས་ཀྱི་མི་སྣ་ཤིན་ཏུ་མཚན་སྙན་ལྡན་པ་ཞིག་ཏུ་གྱུར་ཡོད། ད་ཐ་མ་ངས་ཤེས་ཐུབ་པ་དེར་ཐ་མ་དེ། མིའི་ཆོད་སེམས་དང་འབད་བརྩོན་ནི་འདི་ལྟར་རང་ཉིད་དང་རང་ཉིད་ཀྱི་མི་ཚེ་ལ་དབང་བསྒྱུར་བའི་ད་ནུས་པ་ལྡན་པ་ཞིག་རེད་ད་ཡིན་ཟེར་ཏེ། ད་གོང་དུ་རང་ལ་སོང་བ་ནང་བཞིན་རྩ་བའི་བླ་ཆེན་དགོངས་པ་རབ་གསལ་ཁོ་རང་འཁྲུངས་གནས་ཀྱི་གྲོང་པ་བྱས་ན་གྲོང་པ་གྲོང་གསེབ་རེད། དེ་ནས་ད་འཁྲུངས་གནས་ཁྱིམ་ཚང་བྱས་པ་ཡིན་ན་པཱ་ལགས་མ་ལགས་དེ་ཚོ་ཤེས་ཡོན་ཡོད་ས་དང་དེ་འདྲའི་གང་ཡང་མ་རེད། དེ་ཡིན་ན་ཡང་ཁོ་རང་གི་རྣམ་དཔྱོད་དང་ཁོ་རང་གི་འབད་བརྩོན་ལ་བརྟེན་ནས་ད་དེ་འདྲའི་གྲོང་གསེབ་སྐྱོ་བོ་གཅིག་དང་དེ་ནས་ཁྱིམ་ཚང་དཀྱུས་མ་གཅིག་གི་ནང་ནས་འཁྲུངས་བསྡད་པའི་བུ་གུ་དེ། དེ་འདྲའི་ད་གནས་སྟངས་སྐྱོ་བོ་འོག་ནས་ཁོ་རང་གི་འབད་བརྩོན་དང་ཁོ་རང་གི་རྣམ་དཔྱོད་དེ་ལ་བརྟེན་ནས་ཐ་མ་དངོས་གནས་ད་ལོ་རྒྱུས་ཀྱི་སྟེང་ནས་མཚན་སྙན་ཅན་དང་། དངོས་གནས་བོད་ཁམས་སྤྱི་ཡོངས་ཀྱི་ད་བསྟན་པ་ལ་ད་མཛད་རྗེས་དང་ནུས་པ་ཆེན་པོ་བཞག་ཐུབ་མཁན་གྱི་སྐྱེས་བུ་མ་འདྲ་བ་ཅིག་ཆགས་ཡོད་པ་ཡིན་དུས། ང་ཚོ་མི་ཆ་ཚང་སོ་སོ་གི་ཅིག་ད་སོ་སོ་གི་འབད་བརྩོན་འདྲ་བྱས་པ་ཡིན་ན་རང་གི་མི་ཚེ་དང་ད་སོ་སོ་ལ་ད་འགྱུར་བ་གཏང་ཐུབ་ཡ་གི་ནུས་པ་དེ་ཆ་ཚང་སོ་སོ་ལ་ཡོད་པ་རེད་ཟེར། དེའི་གནས་སྟངས་འདྲ་དེ་རེད། ད་སྐུ་ད་འཁྲུངས་གཞིས་ཀྱི་གནས་སྟངས་དང་དེ་རེད་ཞུས་ན་བསམ་སོང་ལགས། ལོང་། བྱས་ཙང་གི་ད་བླ་ཆེན་དགོངས་པ་རབ་གསལ་རྒན་ལགས་ཀྱིས་ང་ཚོ་ནི་མཚན་གྱི་འགྱུར་བ་འདི་གའི་ངོ་སྤྲོད་གནང་སོང་ལ། ད་ལྟ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་བླ་ཆེན་དགོངས་པ་རབ་གསལ་ཨ་ནི་སྐུ་ན་གཞོན་དུས་ཡིན་པས་ན་ཁྱིམ་ཚང་ད་འབྱོར་པ་ཕུན་སུམ་ཚོགས་པ་ཅིག་མིན་པ་ཡིན་ནའི་ལས་ཡང་སློབ་སྦྱོང་ལ་ཐུགས་སྣང་ཞེ་པོ་ཅིག་གནང་མཁན་ཅིག་ཡིན་ས་རེད་ལ། ཐོག་མར་ཅིག་ཡི་གེ་འབྲི་ཀློག་དེ་ཡིན་ནའི་ལས་ཡང་ཕ་མས་ད་ཅིག་གི་སློབ་སྦྱོང་བྱེད་གར་བཏང་གནང་བ་དང་ཕ་མས་བསླབ་གནང་ཡ་ད་དེ་འདྲ་མ་ཡིན་པ་ཁོ་རང་གིས་རང་འགུལ་གྱིས་སློབ་སྦྱོང་གནང་བ་ཅིག་གི་ཆགས་གནང་གི་ཡོད་ས་རེད། བྱས་ཙང་ཅིག་གི་སྐུ་ན་གཞོན་པའི་སྐབས་ལ་ཤེས་ཡོན་སློབ་སྦྱོང་ལ་ཅིག་གི་ཐུགས་སྣང་གནང་སྟངས་དེ་ཚོ་ག་འདྲས་སེ་གནང་ཡོད་ན་ལོ། ལགས། བྱས་ཙང་ད་དེ་དཔེ་དེ་ཡ་མཚན་པོ་འདྲ་ཞིག་འདུག་དེ་སྐབས་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་ད་དེ་སྐབས་དེ་བོད་ཁམས་སྤྱི་རེད། ད་བོད་ཁམས་སྤྱི་ཡོངས་དེ་བོད་སིལ་བུའི་སྐབས་དང་དེ་ནས་ཆབ་སྲིད་ཀྱི་གནས་སྟངས་སྐྱོ་བོ་ཙམ་མ་ཡིན་པ། ད་མདོ་སྨད་ཕྱོགས་དེ་དེ་སྐབས་ཀྱི་ཤེས་ཡོན་ཤུགས་ཆེན་པོ་དར་ས་གི་ལུང་པ་དེ་འདྲ་མ་རེད། ལུང་པ་ད་དེ་འདྲ་གང་ཡང་མ་རེད། ད་དཔེར་ན་དགོན་པ་ཡིན་ན་དགོན་པ་དང་ད་དེང་སང་འདྲ་བོ་དེ་ནས་ད་སློབ་གྲྭ་ད་ག་བ་ག་དགོན་པ་དང་ཆོས་སྡེ་དེ་འདྲ་ཧ་ཅང་གི་གྲངས་མང་བ་དང་རྒྱ་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་རྗེས་བླ་ཆེན་དགོངས་པ་རབ་གསལ་ཁོ་རང་གི་ཁྱིམ་ཚང་གི་གནས་སྟངས་ཟེར་ན་འདྲ། ད་དེ་ད་ཞེ་ས་མ་ཞུས་ན་དེ་ཡིན་ས་ར། དེ་ཚོ་སྐྱོ་བོ་འདྲ་ཅིག་དེ་རྗེས་དེ་ད་སྐུ་ན་ཆུང་དུས་མང་ཆེ་བ་དེ་ཁོ་རྫི་བོ་དེ་འདྲ་ཕེབས་ཀྱི་ཡོད་ས་རེད། དཔེར་ན་ར་མ་དང་ལུག་དང་དེ་འདྲ་ད་ཕྱུགས་ཟོག་གི་རྫི་བ་ལ་ད་རྫི་བོ་ལ་ཕེབས། ད་རྫི་བོ་ལ་ཕེབས་པའི་ཞོར་དུ་ད་དེ་ད་དེ་སྐབས་དེ་ག་རེ་ཟེར། ད་བོན་པོ་གི་ད་དེ་སྐབས་དེ་ད་བོན་པོ་ཡིན་ན་འདྲ། དེ་ནས་བན་དེ་ཟེར་ན་ནང་པ་ཡིན་ན་འདྲ། ད་ཅི་ཤེས་ཡོན་པ་ཟེར་ན་འདྲ། སྒོམ་ད་སྒོམ་དང་དེ་ནས་ཉམས་ལེན་བྱེད་མཁན་འགའ་ཤས་ཡོད་དུས་པ་མང་ཆེ་བ་དེ་རི་ཁྲོད་དང་དེ་ནས་མཚམས་པ་བ་ཅིག་དེ་དེ་འདྲ་ཡིན་ས་རེད། དེ་རྗེས་དེ་ད་བླ་ཆེན་དགོངས་པ་རབ་གསལ་དེ་ཁོ་ཕྱུགས་ཟོག་དང་དེ་ནས་ལུག་དང་ར་མ་དེ་འདྲ་འཚོ་བའི་ཞོར་དུ་ད་དེ་ཚོ་སྟོང་པའི་བར་གསེང་གི་གོ་སྐབས་དེ་བཟུང་ནས་ ད་མཁས་པ་འགའ་ཤས་འགའ་ཤས་ས་འགྲོ་ནས་དཔེར་ན། ད་གསལ་བོ་གཅིག་དེ་ག་རེ་ཡོད་ཟེར་ན། ད་འདི་ཆ་ཚང་བོན་པོ་ཡིན་ས་རེད། ཐེངས་དང་པོ། ཐེངས་དང་པོ་ཡི་གེ་འདི་ཀློག་བྱེད་ས་དེ། ནོན་རྒྱལ་པོ་ད་ནོན་རྒྱལ་པོ་ཟེར་དུས་འདི་ནས་ད་དེ་སློབ་སྦྱོང་མང་པོ་བྱས་བསྡད་པའི་གནས་ཚུལ་གཅིག་དང་། དེ་ནས་ཁང་ནི་ཆེ་རྡོ་རྗེ་བྱ་བ་ཟེར་རྒྱུ་དུས་འདི་ནས་ཡང་སློབ་སྦྱོང་བྱས་ཡོད། དེ་ནས་ལྕེ་བརྒྱ་པའི་རྩི་ཏོག་ཟེར་ཡ་དེ། ད་བླ་ཆེན་དགོངས་པ་ད་མི་ཚེ་བསམ་པ་སྐུ་ན་གཞོན་དུས་ཀྱི་ད་དཔེར་ན་འདྲིས་ཆེ་ཤོས་ཀྱི་དགེ་རྒན་ཟེར་ན་འདྲ་བླ་མ་ཨོ་དེ་ཡིན་པའི་བཟོ་འདྲ་བོ་ཅིག་ཡོད། དེ་རྗེས་དེ་ད་བླ་ཆེན་དགོངས་པ་རབ་གསལ་སྐུ་ན་གཞོན་དུས་ནས་ད་ཕ་མ་གི་འགན་བཀལ་བའི་ལུགས་དང་དེ་ནས་སྤྱི་ཚོགས་དེ་ནས་ད་བརྫི་བ་བྱས་པའི་ཞོར་དུ་ད་གོང་དུ་བཤད་པའི་ད་མཁས་པ་དང་དེ་ནས་བླ་མ་གོ་རི་ཁྲོད་པ་དགོན་པ་བ་ཨོ་དེ་ཚོ་འདི་ནས་ཅིག་ད་ཡི་གེ་འབྲི་ཀློག་ནས་བཟུང་སྟེ་ད་སློབ་སྦྱོང་གི་གནས་ཚད་ད་གང་ལ་གང་འཚམ་གྱི་ད་ཡག་པོ་ནོ་ཅིག་ཆགས་བསྡད་པའི་གནས་སྟངས་རོ་གཅིག་འདུག་དེ་ཡང་ད་དེ་འདྲའི་གནས་སྟངས་དང་དཔེར་ན་དེ་འདྲའི་ད་གྲོང་པ་གཅིག་དང་དེ་འདྲའི་ཁྱིམ་ཚང་དང་དེ་འདྲའི་འཚོ་བ་གཅིག་གི་གནས་སྟངས་འོག་ནས་སོ་སོ་རང་གི་དང་བླངས་ཀྱི་སྟེང་ནས་ད་ཤེས་ཡོན་ལ་འབད་བརྩོན་བྱས་པ་དེ་ངོ་ནས་བསམ་བློ་ནང་དེང་སང་བྱས་ན་ཅིག་མ་བྱུང་བ་འདྲ་ཅིག་ནང་དེ་འདྲའི་ཅིག་ཡོང་འདུག་ཨ་ལ། ལོང་ཞུས་ཙང་གི་ད་ལྟ་གོང་ལ་གསུངས་ནང་བཞིན་རེད། ཨ་ནི་སྐུ་ན་གཞོན་པའི་དུས་ལ་ཡང་ཕྱུགས་འཚོ་ག་ཕེབས་བྱས་བྱས་སེམས་ཅན་འཚོ་ག་ཕེབས་ཀྱི་ཡོད་རེད། ཡིན་ནའི་དེའི་དུས་ཚོད་སྟོང་པ་དེ་གའི་བེད་སྤྱོད་བཏང་གནང་བྱས་སྐབས་དེ་དུས་ནི་སྐུ་མཚམས་ལ་བཞུགས་མཁན་དང་འདི་གི་ད་མང་པོ་ཅིག་གི་སྐུ་མདུན་ནས་ནི་ཡི་གེ་འབྲི་ཀློག་སྦྱང་གནང་ཡ་ད་དེ་འདྲས་ནས་དབུ་བཙུགས་པ་ཅིག་དང་ད་དེ་གས་ཡིན་པས་ན་དངོས་གནས་ཆུང་དུས་ནས་ཤེས་ཡོན་སློབ་སྦྱོང་ལ་ཐུགས་སྣང་ཡོད་མཁན་ཅིག་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་ཡིན་ས་རེད། ད་ཡིན་ནའི་ལས་ང་རང་ཚོ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ནི་བསྟན་པའི་མེ་རོ་སྨད་ནས་གསོས་པ་ཟེར་བྱས་འདི་གི་གསུང་སྲོལ་ཅིག་ཡོང་གི་ཡོད་རེད། བླ་ཆེན་དགོངས་པ་རབ་གསལ་ནས་ཐོག་མར་ཡང་སྨར་གཡོ་གཙང་གསུམ་འདི་ག་དུས་མཇལ་གནང་བ་ཡིན་ན་ད་ཁོ་ན་གསུམ་འདི་ག་ཡིན་ན་དབུས་ནས་མདོ་སྨད་ཁུལ་དུ་ད་བྲོས་བྱོལ་ལ་ཕེབས་པ་ཅིག་འདི་ཡིན་ནའི་ལས་ཡང་གནས་སྟངས་དང་རྒྱུ་མཚན་མང་པོའི་ཐོག་ནས་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ཡིན་འདི་འདྲས་ཀྱི་ཐོག་ནས་ཡང་སྐབས་དེ་དུས་ད་ང་རང་ཚོ་བོད་སིལ་བུར་འཐོར་བའི་རྗེས་ལ་ཡིན་པ་ཡིན་ན་བོད་མདོ་སྨད་ཁུལ་གྱི་ཨ་ནི་སངས་རྒྱས་བསྟན་པའི་གནས་སྟངས་འདི་ཚོ་ཡང་ག་འདྲས་རེ་ཅིག་ཡོད་ན། ནང་རང་ལ་དང་རང་། ད་དེ་དེ་འདུག་ཨ་ལ་དཔེ། ཐེངས་དང་པོ་དཔེར་ན་ད་སྨར་གཡོ་གཙང་གསུམ་སྨར་གཡོ་གཙང་གསུམ་ཆ་ཚང་ད་དབུས་གཙང་གི། ད་ཆ་ཚང་དབུས་དང་གཙང་གི་མཁས་པ་རྐྱང་རྐྱང་རེད། དཔེར་ན་གཅིག་དེ་ད་རབ་གསལ་ཟེར་གཙང་པ་རེད། གཙང་རབ་གསལ་དང་དེ་ནས་འོད་སྟོང་བ་ཡོ་དགེ་འབྱུང་ཟེར་ནས་ཡོད་རེད། དེ་ཡོ་དགེ་འབྱུང་དེ་ནས་སྟོད་ལུང་བ་རྨ་ཤཱཀྱ་མུ་ནེ་ཟེར་གསུམ་ཆ་དེ་རེད། ད་དེ་ཚོ་ཆ་ཚང་དེ་ད་སངས་རྒྱས་ཀྱི་བསྟན་པའི་གཞུང་ལུགས་གཅིག་དང་ལྷག་པར་དུ་འདུལ་བའི་གཞུང་ལུགས་དེ་ཚོ་ལ་ཧ་ཅང་མཁས་པ་ཆེན་པོ་དང་། དེ་ནས་འདུལ་བའི་ཉམས་ལེན་ལ་དམིགས་བསལ་གྱི་ད་འབད་བརྩོན་གནང་མཁན་དེ་འདྲའི་ཤ་སྟག་རེད། དེ་རྗེས་དེ་ད་ཁོ་ཚོས་ད་ལྟ་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་མདོ་སྨད་ཕྱོགས་ནས་མར་བྲོས་བྱོལ་དང་དེ་ནས་ད་སྐྱབས་བཅོལ་ཟེར་ན་འདྲ་བྲོས་བྱོལ་དུ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་དབུས་གཙང་ཕྱོགས་ནས་རྒྱལ་པོ་མངའ་བདག་ཁྲི་རལ་པ་ཅན་དགོངས་པ་རྫོགས། དེ་ནས་གླང་དར་མས་ཆབ་སྲིད་ཀྱི་འགན་དབང་བཞེས་པའི་སྐབས་དེ་ལ་ད་ཡོངས་གྲགས་ཀྱི་བཤད་སྟངས་རོ་བྱས་པ་ཡིན་ན་ད་ལོ་རྒྱུས་བཤད་སྟངས་མ་མཐུན་པ་ཡོད་མེད་ལ་མ་ལྟོས་པ་ཡོངས་གྲགས་དེ་ལོ་རྒྱུས་བཤད་སྟངས་བྱས་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་ལ་ཉམ་ང་ཆེན་པོ་བྱུང་བའི་ད་གནས་སྟངས་ཅིག་ཡིན་དུས། ད་མ་མཐའ་ཁོ་རང་ཚོ་གསུམ་ད་དགོངས་པ་རྫོགས་ནས་གནས་མ་ཐུབ་པ་ཡིན་ན། བོད་ཀྱི་སངས་རྒྱས་ཀྱི་བསྟན་པའི་རྩ་བ་ཐུག་སའི་འདུལ་བའི་སྡོམ་རྒྱུན་དེ་དཔེ་དེ་ཉམས་འགྲོ་ཡག་གི་ཉེན་ཁ་ཡོད་ཟིག་འདུག་ད་དེ་འདུལ་བའི་སྡོམ་རྒྱུན་དེ་མུ་མཐུད་དེ་གནས་ཡག་གི་ཆེད་དུ་ད་ཁོ་རང་ཚོ་ད་གསུམ་པོ་དེ། དེ་ད་སོག་པོ་དང་ང་ཚོ་ད་སོག་པོ་བརྒྱུད་ནས། སོག་པོ་དང་དེ་ནས་ད་ཀླུ་ཡུལ་དེ་བརྒྱུད་ནས་མར་མདོ་སྨད་ཕེབས། མདོ་སྨད་ནས་བསྟན་འདུལ་ཆོས་ཀྱི་ཡང་དགོན་ཟེར་དེ་ལ་བཞུགས། ད་བསྟན་འདུལ་ཆོས་ཀྱི་ཡང་དགོན་དེ་ལ་དེ་འདྲའི་ད་གཞི་རྒྱུ་ཡིན་པ་དེ་ཡང་ངོ་མ་རྒྱལ་བའི་དོན་གྲུབ་ཀྱི་མདོ་ཟེར་ནས་སངས་རྒྱས་ཀྱི་གསུང་དེ་འདྲའི་ད་ལུང་བསྟན་ཡོད་དེ་བའི་སྐད་ཆ་དེ་འདྲའི་ཡོད་པ་རེད། གང་ལྟར་ཀྱང་དེ་འདྲའི་གནས་སྟངས་འོག་ནས་མར་མདོ་སྨད་ཕེབས། མདོ་སྨད་ནས་བསྟན་འདུལ་ཆོས་ཀྱི་ཡང་དགོན་ཟེར་དེ་ལ་བཞུགས། ཨོ་དེ་ལ་ད་བཞུགས་པ་རེད། དེ་ལ་བཞུགས། དེ་ལ་བཞུགས་ནས་གཞི་ནས་ད་དེ་དུས་ཁོ་ཚོ་ཐེངས་དང་པོ་མར་ཕེབས་པའི་སྐབས་དེ་ད་སྐད་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་ནས་ཆ་ཚང་དགོན་པ་བ་འདྲ་བྱས་ནས་ད་བཞུགས་བསྡད་པའི་གནས་སྟངས་སྐབས་དེ་ལ། ད་ཁོ་ཚོ་གྲོང་པ་དེ་ཚོ་དེ་ནས་ད་གོན་པ་དང་ཆ་ལུགས་མ་འདྲ་བའི་དེ་འདྲས་ཀྱི་སླེབས་འདུག་ཟེར་ནས་སྐད་ཆ་གཅིག་གཅིག་ལ་གོ། ད་ཕྱི་མ་དེ་ད་བླ་ཆེན་དགོངས་པ་རབ་གསལ་གྱིས་དེ་གསན། ད་མི་ཚེ་བསམ་པར་དེ་དུས་ད་ཁོ་ད་ལྟ་བླ་ཆེན་དགོངས་པ་རབ་གསལ་མ་རེད། མི་ཚེ་བསམ་པ་གིས་དེ་གསན། ད་གསན་པའི་རྗེས་ནས་ཐ་མ་ད་དེ་ཚོ་འདི་ངས་བཅར་འདུག་ཨ་ལ། དེ་ཚོ་འདི་ངས་བཅར། ད་གཞི་ནས་ད་ཁོ་ཚོ་མཇལ་འཕྲད་བྱུང་བའི་གནས་ཚུལ་དེ་རེད། ད་རབ་ཏུ་བྱུང་གནས་ཚུལ་དེ་ཅི་ཞིག་ན་དབུ་ནས་ཡོང་དགོས་རྒྱུ་དེ་རེད་ཞེས། སྨར་གཡོ་གཙང་གསུམ་དེ་མདོ་སྨད་ཁུལ་ད་བྲོས་བྱོལ་ཡོང་དགོས་རྒྱུ་མཚན་ད་ལྟ་གོང་དུ་ཞུས་པ་ནང་དབུས་དང་དེ་ནས་གཙང་ལྷག་པར་དུ་ད་དབུས་ཕྱོགས་ཀྱི་ཁོ་ཆབ་སྲིད་གནས་སྟངས་དེ་རྐྱེན་པས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་འདུལ་བའི་བསྟན་པ་ལ་ཅིག་ད་གླང་དར་མས་ད་སྲོག་དབང་འཛིན་པའི་སྐབས་དེ་ལ་ག་རེ་ཟེར་ད་ཕོག་ཐུག་ཟེར་ན་འདྲ་ཁོ་ཉམས་དམས་ཚབས་ཆེན་བཏང་བའི་གནས་སྟངས་དེ་དབུ་ནས་མར་ཡོང་བ་དེ་འདྲ་རེད། ད་དེ་སྐབས་དེ་མདོ་སྨད་སྤྱི་ཡོངས་ཀྱི་གནས་སྟངས་ཟེར་དུས་ད། ད་དེ་སྐབས་དེ་མདོ་སྨད་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ལྟ་བུ་མཚོན་པ་ཡིན་ན་ཧ་ཅང་གི་ད་དེ་རེད། ད་ཉམས་དམའ་བོ་རེད། ད་སིལ་བུ་ཐོར་ཏེ་ཆ་ཚང་དཔུང་མགོ་རང་བཙན་ལུང་པ་སོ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 ་དཔུང་མགོ་རང་བཙན་གྱིས་བསྡད་བསྡད་པ་མ་གཏོགས་མདོ་སྨད་སྤྱི་ཡོངས་ལ་དབང་བསྒྱུར་བའི་བྱ་བའི་ཕར་བཞག་ཐ་ན་མདོ་སྨད་བྱང་རྒྱུད་དང་ལྷོ་རྒྱུད་ཀྱི་ཡུལ་ལུང་ད་རྒྱ་ཆེན་པོ་ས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 ོ་མ་རེད། ད་ལུང་བ་ལུང་བ་འདྲ་བོ་ཞིག་བསྡད་བསྡད་པའི་གནས་སྟངས་ད་ཆབ་སྲིད་ཀྱི་གནས་སྟངས་སྐྱོ་བོ་རེད། དེ་ཙམ་མ་ཡིན་པ་དེ་སྐབས་དེ་ད་དེ་གོང་ལ་ད་མདོ་སྨད་ཕྱོགས་ལ་ད་དེ་འདྲའི་ཁོ་ད་ལྟ་བསྟན་པ་ཤུགས་ཆེན་པོ་མ་དར་བའི་གནས་སྟངས་ནང་གཅིག་རེད། གོང་དུ་ཞུས་པ་ནང་བཞིན་དེ་ད་དེ་སྐབས་དེ་མང་ཆེ་བ་དེ་ ད་མཚམས་པ་བ་དང་དགོན་པ་རེ་ཟུང་རེ་ཟུང་ཡོད་བསྡད་པ་ཆ་ཚང་བ་དེ་ད་རི་ཁྲོད་ལ་གནས་བསྡད་པ་མ་གཏོགས། ད་དགོན་པ་དེ་ད་དེང་སང་འདྲ་བོ་དེ་འདྲའི་སློབ་སྦྱོང་གི་བསྟི་གནས་ཆེན་པོ་གི་དགོན་པ་དང་། ད་ཀྱི་ད་རབ་བྱུང་ངུར་སྨྲིག་གི་སྡེ་དང་དེ་ནས་སྔགས་སྡེ་དེ་འདྲའི་ཆེན་པོ་ད་དེ་འདྲའི་ཡོད་པ་མ་རེད། དེ་ཀྱི་དེ་ད་གནས་སྟངས་གང་ལ་གང་འཚམ་སྐྱོ་བོ་ཡིན་པ་དེ་ལོ་རྒྱུས་ཟུར་མང་བོ་བཏང་ནས་ཀྱི་ད་ཤེས་ཐུབ་པ་ནོ་གཅིག་རེད་ལགས་ལ། ལགས་སོ། བྱས་ཙང་ད་འདི་འདྲ་ཡིན་དུས་ཀ་ནས་ཡང་ང་རང་ཚོ་ནི་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ཡོད་རེད། ང་རང་ཚོ་ནི་ཤེས་ནས་དད་པ་ཐོབ་པ་ཅིག་གི་དགོས་ཀྱི་ཡོད་རེད། བྱས་ཙང་བླ་ཆེན་དགོངས་པ་རབ་གསལ་ཡིན་པས་ན་ཤེས་ནས་དད་པ་ཐོབ་པ་ཅིག་གི་ཡིན་ས་རེད་བསམ་གི། ད་སྐབས་དེ་དུས་ནས་ཞེ་དྲག་ཅིག་གི་ད་གཡས་གཡོན་ལ་ཐུགས་སྣང་ཆེན་པོ་ཅིག་དང་ནི་ཅིག་གི་ཡི་གེ་འབྲི་ཀློག་ནས་བྱས་བྱས་སློབ་སྦྱོང་གནང་ཡ་དེ་ནས་ལས་རང་འགུལ་རང་གི་ཐོག་ནས་ནི་གནང་པ་ཅིག་རེད། སྐབས་དེ་དུས་མདོ་སྨད་ཁུལ་ལ་གོང་ལ་ངོ་སྤྲོད་གནང་པའི་སྨར་གཡོ་གཙང་གསུམ་ཕེབས་ཡོད་རེད་ལ། བླ་ཆེན་དགོངས་པ་རབ་གསལ་ཁོ་རང་ཚོ་གསུམ་གྱི་སྐུ་མདུན་ནས་རབ་ཏུ་བྱུང་པ་ཅིག་གི་ཆགས་གནང་གི་ཡོད་ས་རེད། སྐབས་དེ་དུས་ཡང་དགུང་ལོ་ག་ཚོད་ཙམ་ཅིག་ལ་ཕེབས་ཀྱི་ཡོད་ན། རབ་ཏུ་བྱུང་པའི་རྗེས་ལ་དུས་ཡུན་ད་རིང་པོ་ཅིག་ནང་ལོགས་ལ་ཡིན་པས་ན་ཕ་མ་འདུག་སེ་གསང་བ་གནང་ཡ་ད་འདི་ད་བླ་ཆེན་དགོངས་པ་རབ་གསལ་གྱི་ཡང་ཁྱིམ་ཚང་འདིའི་ནང་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ད་འབྱོར་པ་ཆེན་པོ་ཅིག་མེད་དུས། ཨ་ནི་ཁོ་རང་ཡིན་པས་ན་ཕྱུགས་འཚོ་ག་ཕེབས་ཡ་ད་འདི་བྱས་བྱས་ད་ཅིག་གི་ཕ་རྒྱུད་བུ་འཛིན་ཞེས་བྱས་ཞུ་གི་ཡོད་རེད། ཨ་ནི་ཁྱིམ་ཚང་འཛིན་མཁན་ཅིག་ལ་ཕ་མས་གསོ་སྐྱོང་ཅིག་གནང་ཡ་གི་འདོད་པ་ཡོད་པ་ཡིན་ནའི་ལས་ཁོ་རང་ཨ་ནི་མཐར་གསང་བའི་ངང་ནས་ཨ་ནི་ཕ་མས་མ་མཁྱེན་པའི་ཐོག་ནས་རབ་ཏུ་བྱུང་ཡོད་རེད་ལ། ད་ཡིན་ནའི་ལས་ཨ་ནི་འདི་མཐར་ད་ཁོ་རང་གི་ཁྱིམ་ཚང་ནས་ཕ་མས་ཨ་ནི་དེའི་དང་ལེན་ར་ག་འདྲ་གནང་ཡོད་ན། ཨ་ནི་འདི་གའི་གི་ཐོག་ལ་རྒན་ལགས་ཀྱིས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཐེངས་དང་པོ་རབ་ཏུ་བྱུང་བའི་གནས་སྟངས་དེ་ད་དགུང་ལོ་གི་སྟེང་ནས་བཤད་ན་དགུང་ལོ་སྤྱིར་བཏང་བཤད་སྟངས་མ་འདྲ་བ་མང་པོ་འདུག་ད་ངས་འདི་ཞུ་བ་ནང་བཞིན་རྩ་བའི་བླ་ཆེན་ད་དགོངས་པ་རབ་གསལ་ཁོ་རང་འཁྲུངས་དུས་ཀྱི་ལོ་ཚིགས་ནས་བཟུང་སྟེ་བཤད་པ་མ་འདྲ་བ་ཡོད་བསྡད་པ་ནང་བཞིན་གྱི་ད་རབ་ཏུ་བྱུང་བའི་སྐབས་ཀྱི་དགུང་ལོ་གནས་སྟངས་རིགས་གཅིག་བཤད་པ་ཡིན་ན་ཕལ་ཆེར་དགུང་ལོ་གཅིག་ཆེན་པོ་ནང་བཞིན་30་དང་40། ད་49་རེད་ཟེར་ནས་ཕལ་ཆེར་འགོས་ལོ་ཙཱ་བའི་དེབ་སྔོན་ལ་དེ་འདྲ་ཞིག་གསུངས་ཡོད་ས་ཡོད་དེ་རེད། ཡིན་ན་ཡང་ད་རིགས་གཅིག་བཤད་སྟངས་གཅིག་ཡོང་དུས་ཡང་དགུང་ལོ་15་ཡིན་མིན། ད་དགུང་ལོ་15་རེད་ཟེར་ནས་བཤད་མཁན་དེ་འདྲ་ཞིག་ཡོང་འདུག་དེ་ཡིན་པའི་བཟོ་འདྲ་གཅིག་དེ། གཞི་ནས་ད་དབུས་གཙང་གི་མཁས་པ་མི་སྤྱི་ལ་ཀྱི་བླ་ཆེན་གྱི་ད་དེ་གདུང་རྒྱུད་མ་ར་གནང་བའི་སྐབས་དེ་ལ་ད་བླ་ཆེན་དགུང་ལོ་25་ཡིན་པ་དེ་ཡང་ལོ་རྒྱུས་དེ་ཚོ་ནང་ཡོང་གི་ཡོད་རེད། དེ་རྗེས་དེ་དེ་གོང་ད་ཉུང་མཐའ་གི་20་ནས་མ་བརྒལ་བ་ཡིན་པ་དང་དེ་གསལ་བོ་རང་གཅིག་རེད། དེ་རྗེས་དེ་དགུང་ལོ་15་ཡིན་ཏེ་ད་དགུང་ལོ་15་ཟེར་ཡ་དེ་དེ་རྗེས་བདེན་པའི་བཟོ་འདྲ་གཅིག་ཡོད་རེད། དེ་རྗེས་དེ་ད་དགུང་ལོ་15་ཡིན་པའི་ཡོང་ད་དང་ད་ལོ་རྒྱུས་རིགས་གཅིག་གི་བཤད་སྟངས་རེད། ད་དགུང་ལོ་15་འདྲ་བོ་དེ་འདྲ་གཅིག་རེད། རེད། ད་དགུང་ལོ་15་དེ་འདྲ་རེད། དེ་ནང་གནད་འགག་གཅིག་དེ་ད་ལྟ་གོང་དུ་རང་ང་ལ་གསུངས་པ་ནང་བཞིན་གྱི་ད་བླ་ཆེན་མོ་དགོངས་པ་རབ་གསལ་ཁོ་རང་ད་སྐུ་ན་གཞོན་དུས་ནས་བསྟེན་ནས་འདུག་ཨ། ད་ཤེས་རབ་འཚོལ་ཡ་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་གཅིག་དང་། ད་ག་རེ་ཡིན་ན་སུ་བསམ་བློ་བཏང་ནས་བྱེད་མཁན་ནོ་གཅིག་རེད། དེ་ཡིན་པ་ཙམ་དུ་མ་ཟད། ད་བོན་པོ་གི་བུ། ད་མི་ཚེ་བསམ་པར་དེ། ད་སྨར་གཡོ་གཙང་གསུམ་རི་ཁྲོད་ནས་ཡོད། ད་བཞུགས་པའི་སྐབས་དེའི་དྲུང་ནས་བཅར་བའི་སྐབས། སྨར་གཡོ་གཙང་གསུམ་ཁོ་རང་ཡང་དེ་རེད། ད་སློབ་མ་སྐྱོང་སྟངས་ཟེར་ན་འདྲ། དེ་དཔེ་དེ་མ་འདྲ་བའི་ཁྱད་ཆོས་ནང་ཡོད་བསྡད་པ་གཅིག་དེ། ད་དེ་ག་རེ་ཟེར། ད་མི་ཚེ་བསམ་པ་གི་ད་དེ་ཚོ་གི་སྤྱོད་ལམ་མཐོང་བའི་སྐབས་ལ་དཔེ་ཡང་བ་ཞེ་པོ་འཕྲོ་འདུག་དཔེ་ན་བཟའ་སྐྱོང་ལུགས་མ་འདྲ་བ་ཙམ་དུ་མ་ཟད། གསོལ་སྨོན་གནང་སྟངས། ཨ་ནི་ཀུན་སྤྱོད་དགོངས་པ་བཞེས་སྟངས། གང་ཞིག་བཏང་ནས་དཔེ། ད་དེང་སང་ང་ཚོ་སྐད་ཆ་ཡིན་ན་ཁོ། ད་མཇལ་བ་ཙམ་གྱིས་ད་དད་པའི་སྤུ་ལོང་ཡོད་པ་འདྲ་བོ་ད་ཡོད་དགོས་པ་དང་སེམས་པ་རང་བཞིན་གྱིས་འཕྲོ་འགྲོ་བ་དེ་འདྲའི་དཔེ་དང་བ་འདྲེན་པ་ཞིག་མཐོང་ཡོང་དུས། ཐེངས་དང་པོ་བླ་ཆེན་དགོངས་པ་རབ་གསལ་དེ་དུས་དགུང་ལོ་ད་དགུང་ན་གཞོན་གཞོན་རེད། དེ་ཡིན་ན་ཡང་ད་ང་ཡང་ཁྱེད་རང་ཚོ་འདྲ་བོ་བྱས་ནས་ད་བསྟན་པ་ལ་རབ་ཏུ་བྱུང་གི་ཡིན་ཏེ་ཞུ་བའི་སྐབས་ལ། ཁོ་ཞུས་མ་ཐག་ཏུ་དང་ལེན་དེ་ནས་གནང་མི་འདུག་མ་གནང་ནས་བསྟན་པ་ལ་དེ་རབ་ཏུ་བྱུང་བ་དེ་ནས་ལས་སླ་བོ་ཡོད་པ་མ་རེད་ཟེར་ནས། དེ་ནས་འདུལ་བའི་ད་འདུལ་བའི་ལས་ཆོག་ཟེར་ནས། ཅིག་བཀའ་མ་ཞལ་གདམས་ཟེར་ནས་ཅིག་ཡོད་པ་རེད། ད་འདུལ་བའི་ལས་ཆོག་གཙོ་བོ་ད་འདུལ་བ་ནི་ད་བསྟན་པ་ལ་རབ་ཏུ་བྱུང་བྱས་ནས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ། ད་དེ་འདྲའི་ལམ་དེ་མ་གནང་། ད་ཁྱེད་རང་ད་སྔོན་ལ་འདི་ཞིག་ཞིབ་མོ་ལྟ་ཟེར། ཨ་ནི་འདི་ལྟ་ནས་གཞི་ནས་ཁྱེད་རང་ཕན་ཡོན་མཐོང་དགོས་པ་དང་རྒྱུ་མཚན་ཆ་ཚང་ཡག་པོ་དང་ཡང་དག་པ་ཅིག་མཐོང་གི་ཡོད་ན་ནི། ད་གཞི་ནས་ང་ཚོ་རབ་ཏུ་བྱུང་ན་ད་འགྲིག་གི་རེད་ཟེར་ནས། ཨོ་དེ་འདྲས་ཀྱི། དེ་བྱས་ནས་དེ་ནས་ཐེངས་དང་པོ་ཁོ་རང་གི་དེ་ལ་གཟིགས་པ་རེད། ད་འདུལ་བའི་ལས་ཆོག་ད་བཀའ་མ་ཞལ་གདམས་ཟེར་ཡ་གི་གཞུང་ལུགས་དེ་ལ་ཆ་ཚང་བ་གཟིགས་ཡོང་དུས། སྔར་ལས་ཀྱང་ད་སངས་རྒྱས་ཀྱི་བསྟན་པ་དང་དེ་ནས་བསྟན་པ་དེ་འཛིན་པའི་ད་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ལ་དཔེ་སེམས་གཏིང་ནས་དད་པ་འཁྲུངས། དེ་ནས་ད་དངོས་གནས་ང་གང་ནས་ད་མགྱོགས་ནས་མྱུར་དུ་ཀྱི་བསྟན་པ་ལ་རབ་ཏུ་བྱུང་རོགས་གྱིས། ད་ངས་ཐག་ཆོད་པོ་ཡིན། ང་དེ་ད་ཆ་ལ་ཧ་གོ་བའི་སྟེང་ནས་ང་ཀྱི་རབ་ཏུ་བྱུང་གི་ཡིན་ཟེར་ནས་ཞུ་བའི་སྐབས་ལ་ད་ཞུ་ཡོང་དུས། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་སྨར་གཡོ་གཙང་གསུམ་གྱི་འདི་ནས་གཞི་ནས་ད་དགེ་ཚུལ་གྱི་སྡོམ་པ་དེ་གནང་བ་རེད། དེ་དགེ་ཚུལ་གྱི་སྡོམ་པ་དེ་གནང་། ཨ་ནི་དགེ་ཚུལ་གྱི་སྡོམ་པ་གནང་བའི་རྗེས་ནས་ད་གོང་དུ་རང་ང་ལ་གསུང་རྒྱུ་གཅིག་དེ་དེ་རེད་དེ། ད་དགེ་ཚུལ་སྡོམ་པ་གནང་། ད་དགེ་ཚུལ་སྡོམ་པ་གནང་བའི་སྐབས་དེ་ཕ་མ་གི་ད་ཀྱི་སྐབས་ཀྱི་འདུལ་བ་ཁོ་རང་ལ་གསུང་སྟངས་བྱས་པ་ཡིན་ན་ཕ་མ་གི་གནང་བ་གནང་ཅི་ཡོད་དགོས་རེད། དེ་ཡིན་ན་བླ་ཆེན་དགོངས་པ་རབ་གསལ་ཁོ་རང་ཕ་མ་ལ་ཞུས་པ་ཡིན་ན་གནང་བ་མི་འཕྲོད་ཀྱི་གཏན་འཁེལ་བ་འདྲ་ཅིག་ཡིན་ཏེ་ཕ་མ་ལ་མ་ཞུས་པའི་སྟེང་ནས་ད་བསྟན་པ་ལ་རབ་ཏུ་བྱུང་བ་རེད། བྱུང་བ་རེད། ད་དེའི་རྒྱུ་མཚན་རང་གཅིག་དེ། དེ་སྐབས་དེ་གོང་དུ་ཞུས་པ་ནང་བཞིན་ཁོ་རང་གི་ཁྱིམ་རྒྱུད་དང་ལུང་པ་ཁོ་རང་བོན་པོ་ད་གནའ་སྔ་མོ་གི་གདོད་མའི་བོན་ལུགས་དེ་ཤུགས་ཆེན་པོ་ དར་ཁྱབ་ཡོད་ས་དང་ཁོ་རང་ཚོ་འཚོ་བ་དང་རིག་གཞུང་ཆ་ཚང་ལ་བལྟས་པའི་ད་ཤ་ཚང་རིགས་ཚང་ལ་ཐིམ་བསྡད་པའི་གྲོང་པ་དང་ཁྱིམ་ཚང་གཅིག་ཡིན་དུས། དེ་མ་ཡིན་པའི་ཆོས་བརྒྱུད་ཟེར་ན་འདྲ། ཆོས་ལུགས་གསར་བ་ད་ཁོ་རང་ཚོ་ལ་གསར་བ་འགྲོ་བ་རེད། ད་གཞན་དག་ཅིག་ལ་ཅིག་རབ་ཏུ་བྱུང་ནས་དེ་དང་ལེན་བྱེད་ཀྱི་ཡིན་ཟེར་ན། ཕ་མ་དང་གྲོང་པ་ཆ་ཚང་ཕྱོགས་ནས་དང་ལེན་མ་བྱས་ནས་དེ་ཆོས་ད་ཆོག་མཆན་རོགས་ཕྱོགས་ནས་ད་སྤྲད་རུང་རོགས་བྱེད་ཀྱི་ཡོད་མ་རེད། དེ་ཅིག་དེ་ད་མི་ཚེ་བསམ་པ་རབ་ཏུ་བྱུང་ནས་ད་དགེ་བ་ར་ས་ལ་ཟེར་ནས་མཚན་དེ་གསོལ། དེ་ནས་ཡང་བསྐྱར་ནང་ལ་ཕེབས་པའི་སྐབས་དེ་ཕ་མས་ཅིག་དང་ལེན་བྱེད་ཡོད་མ་རེད། ད་ཁྱོད་རབ་ཏུ་བྱུང་ན་ང་ཚོ་ད་ཁྱོད་དེ་ལ་ཅིག་ང་ཚོ་ཁྱོད་ནས་དད་པ་མེད་ཟེར་ནས་ཁྱོད་ནས་དང་ལེན་མ་བྱེད། ད་དང་ལེན་མ་བྱེད་དཀའ་ངལ་ཞེ་པོ་འཕྲད་ཡོད་རེད། གང་ལྟར་ཡང་མཐའ་མ་དེ་ད་ཁོ་རང་ཚོ་ལུང་པ་དེ་ནས་ཡོད་བསྡད་པའི་བོན་པོ་གི་བླ་མ་གཅིག་རྒྱལ་བའི་ད་རྩི་ཏོག་ཟེར་གཅིག་ཡོད་རེད། དེ་ད་ཕ་མ་ཚོ་ལ་དེ་ལྷ་ཞྭ་ནང་བརྒྱབ། དེ་ནས་ཁོང་གི་ད་སྨར་གཡོ་གཙང་གསུམ་དེ་ཡི་གི་ད་སྐྱེས་བུ་དམ་པ་མ་འདྲ་བ་ཡིན་པ་དང་། དེ་ནས་ད་མི་ཚེ་བསམ་པར་ཡང་ཆུང་དུས་ནས་ང་རང་གི་སློབ་ཁྲིད་གནང་མྱོང་སའི་བྱིས་པ་གཅིག་ཡིན་དུས། ཁོ་རང་གི་རྣམ་དཔྱོད་དང་ཁོ་རང་གི་བསམ་བློ་གཏོང་ཆ་ཚང་ལ་ནོར་འཁྲུལ་ཁྱོན་ནས་ཡོད་པ་མ་རེད། མ་འོངས་པ་ན་འདི་ད་ང་ཚོ་ལུང་པ་ད་ཁྱེད་རང་ཚོ་ཁྱིམ་ཚང་དང་ང་ཚོ་ལུང་པ་རྐྱང་པ་མ་ཡིན་པ་ད་བསྟན་པ་དང་འགྲོ་བ་སྤྱི་ལ་ཕན་ཐོགས་མཁན་ཅིག་ཏན་ཏན་ཡོང་གི་རེད་ཟེར་ནས། དེ་ནས་བསླབ་བྱ་ནང་གནང་བའི་ཐོག་ནས་མཐའ་མ་གང་ནས་ཕ་མས་དང་ལེན་གནང་བ་ཅིག་བྱས་པ་རེད། ད་དེ་ཁོ་དང་ལེན་མ་བྱས་པའི་སྐབས་དེ་གཙོ་བོ་ང་ཚོ་དེ་རེད། རིག་གཞུང་གསར་རྙིང་ཟེར་ན་འདྲ། ཆོས་ལུགས་གསར་རྙིང་ཟེར་ན་འདྲ། དེའི་བར་རུ་ནས་ད་རང་བཞིན་ང་ཚོ་འགལ་ཟླ་འདྲ་ཅིག་ཡོང་གི་ར། ད་དེ་རྗེས་དེ་དེའི་བསམ་བློ་གི་འགལ་ཟླ་བར་རུ་ད་ཕ་མ་ཡང་དེ་རེད། ད་ཅིག་ཁོར་ཡུག་གི་གནོན་ཤུགས་ཅིག་ཡོང་གི་ཡོད་རེད། ཁོ་རང་ཚོ་ཁྱིམ་ཚང་དེ་ཆོས་ལུགས་འགྱུར་འགྲོ་གི་འདུག་ཟེར་ཡ་འདྲ་བོ་ད་ཁོར་ཡུག་གི་གནོན་ཤུགས་ཅིག་ཡོང་གི་ཡོད་རེད། དེ་ནས་ད་ཁོ་རང་ཚོ་ད་ཕ་རབས་བུ་བརྒྱུད་ནས་བཟུང་སྟེ་ཆ་ཚང་བོན་ལུགས་ད་གནའ་སྔ་མོ་བོན་གྱི་ལུགས་དེ་ལ་དད་པ་བྱེད་མཁན་གྱི་ད་ཁྱིམ་ཚང་དང་། དེ་འདྲའི་གི་ད་བརྒྱུད་པ་ནང་ཅིག་ཡིན་དུས་ལོ་དེ་དེའི་བར་རུ་ལ་འགྱུར་བ་བཏང་ཡ་དེ་བསམ་བློ་གི་དང་ལེན་མ་ཐུབ་པའི་དཀའ་ངལ་ནང་ཆེན་པོ་ཡོད་པ་གནས་སྟངས་དེའི་འོག་ནས་དང་ལེན་མ་བྱས་པ། ད་གནས་སྟངས་ནང་དེ་ཅིག་ཡིན་ས་རེད་སྣང་ལ། ལགས་སོ། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་མཐའ་མ་དེ་ནི་ཕ་མའི་ངོས་ནས་ཡིན་ནའི་དང་ལེན་གནང་དགོས་ཡ་ཅིག་གི་བྱུང་ཡོད་རེད་བ། ད་ད་ཅི་གོང་ལ་གསུངས་དུས་ནི་བླ་ཆེན་དགོངས་པ་རབ་གསལ་གྱིས་དམིགས་བསལ་ཡང་འདུལ་བའི་གཞུང་ལ་ཞེ་དྲག་ཅིག་གི་ད་ཐུགས་སྣང་ཆེན་པོ་ཅིག་གི་གནང་ཡོད་པ་གསུང་གི། འདི་དང་ཡང་དེ་མིན་གྱི་གཞུང་ལུགས་མང་པོ་ཅིག་ལས་ད་ཞེ་དྲག་ཅིག་གི་ད་གཏིང་ཟབ་པའི་སློབ་སྦྱོང་ཅིག་གི་གནང་པའི་སྐོར་ཅིག་ཡོད་ས་རེད་ལ། ཐ་ན་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ནའི་ལས་བླ་ཆེན་དགོངས་པ་རབ་གསལ་གྱི་གསུང་རྩོམ་ལ་ནི་གདེང་འཇོག་ཆེན་པོ་ཅིག་གི་གནང་ཡོད་ས་རེད་བ། ལགས་ན་ད་རང་ད་རང་ཅི་འདུག་བ། བླ་ཆེན་དགོངས་པ་རབ་གསལ་དེ་ཆི་ཟེར་བ་ད་འདི་བྱུང་བ་རེད་མི་འདུག་བ། དེ་ཐེངས་དང་པོ་ད་རབ་ཏུ་མ་བྱུང་བའི་གོང་ལ་ཅིག་སློབ་སྦྱོང་གནང་ཡོད་པ་རེད། དེ་ནས་རབ་ཏུ་ད་དགེ་ཚུལ་གྱི་སྡོམ་པ་ཞུས་ནས་དགེ་སློང་གི་སྡོམ་པ་མ་ཞུས་སྐབས་དེའི་བར་རུ་ལ་གཙོ་བོ་སྨར་གཡོ་གཙང་གསུམ་གྱི་ནས་ད་འཆད་ཉན་མང་པོ་གནང་ཡོད་པ་རེད། དེའི་རྗེས་ནས་ད་དགེ་སློང་ད་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་རྗེས་ནས་ཡང་ད་ས་ཆ་ད་གཏན་སྡོད་བྱེད་ཀྱི་ཡོང་སྒོམ་ནས་གང་འཚམ་ཞིག་དེ་ནས་ས་གནས་ག་ས་ག་ལ་འགྲོ་མཁས་པ་གང་ད་དཔེར་ན་ད་ས་གནས་དེ་དང་དེ་ལ་མཁས་པ་ཡོད་རེད་ཟེར་ས་ཆ་དེ་ལ་ག་བ་ཡིན་ན་འགྲོ་ནས་ད་དགུང་ལོ་16་ཆ་ཚོད་བར་དུ་འཆད་ཉན་སློབ་སྦྱོང་སྤེལ་གནང་། ཐ་མ་དེ་བའི་མཁས་པ་ཆེན་པོ་ཆགས། མཁས་པ་ཆེན་པོ་ཆགས་པའི་ང་ཚོ་དཔང་རྟགས་ཟེར་ན་འདྲ་སྒྲུབ་བྱེད་ནང་གཅིག་དེ། ད་ལྟ་ཅིག་ད་ལྟ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་ཅིག་བླ་ཆེན་དགོངས་པ་རབ་གསལ་གྱི་གསུང་དེ་ཚོ་ལ་དཔེ་ཧང་སང་སང་དེ་འདྲས་ཅིག་ཡོད་རེད། དཔེར་ན་དེ་ད་ང་རང་ད་མཐོང་མ་མྱོང་མ་གཏོགས། ད་བླ་ཆེན་དགོངས་པ་རབ་གསལ་གྱིས་མཛད་པའི་ད་མདོ་ཆོག་ཅིག་ཡོད་ས་རེད། མདོ་ཆོ་ག་ཅིག་ད་མདོ་ཅིག་ད་མདོ་ཆོག་དེ་འདྲས་ཅིག་ཡོད་ས་རེད། དེ་རྗེས་དེ་དེ་སྐབས་དེ་ཇོ་བོ་རྗེ་བོད་དུ་ཕེབས་ཡ་དེ་ད་བླ་ཆེན་དགོངས་པ་རབ་གསལ་དགོངས་པ་རྫོགས་པའི་རྗེས་ནས་མ་གཏོགས་ཕེབས་ཡོད་མ་རེད། དེ་རྗེས་རྗེས་ལ་རེད། དེ་རྗེས་རྗེས་ནས་ཕེབས་ཡོད། དེ་རྗེས་དེ་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་དེ་བླ་ཆེན་དགོངས་པ་རབ་གསལ་གྱིས་ད་མཛད་བཞག་པའི་ད་མདོ་ཆོག་དེ་དབུས་གཙང་ཕྱོགས་དེ་ལ་ད་གང་འཚམ་གྱི་ཁྱབ་སྤེལ་ནང་བཞིན་སོང་ཡོད་ས་རེད། སོང་ཡོད་དུས་ཇོ་བོ་རྗེ་དེ་གཟིགས་འདུག་བ། ཇོ་བོ་རྗེ་དེ་དཔེ་ཧང་སང་ནས་ད་ག་འདི་བོད་པའི་མཁས་པ་གཅིག་གིས་བརྩམས་པ་རྩ་བ་ནས་མ་རེད། འདི་རྒྱ་གར་པཎྜི་ཏ་གཅིག་གིས་བརྩམས་པ་ཡིན་ས་རེད་ཟེར་ནས། ཐེངས་དང་པོ་ཇོ་བོ་རྗེ་ད་བླ་ཆེན་གྱིས་ད་མཛད་བཞག་པའི་ད་མདོ་ཆོག་དེ་བོད་མཁས་པ་གཅིག་མཛད་པ་ཁྱོན་ནས་ཁས་ལེན་ནང་བྱས་ཡོད་མ་རེད་ཟེར། འདི་རྒྱ་གར་པཎྜི་ཏ་གཅིག་གིས་མཛད་པ་རེད་མ་གཏོགས་བོད་མཁས་པ་འདི་ནས་མཛད་ཐུབ་མཁན་ཁྱོན་ནས་ཡོད་མ་རེད་ཟེར་ནས། ཐེངས་དང་པོ་ཁས་ལེན་མ་ད་ཞལ་བཞེས་མ་གནང་བའི་དེ་འདྲའི་གནས་ཚུལ་གྱི་རྣམ་ཐར་ལོ་རྒྱུས་དེ་ཚོ་ནང་ཡོང་གི་འདུག་དེ་རྗེས་དེ་ཇོ་བོ་རྗེ་དེ་དངོས་གནས་ད་ག་འདྲ་ཅིག་མཁས་པ་ཡིན་པ་དེ་ང་ཚོས་ད་ཤེས་མ་དགོས་རོགས་ཅིག་རེད། གནས་ཚུལ་གོ་མིག་དེ་ཚོ་ནང་གསལ་པོ་རོགས་ཅིག་རེད། དེ་འདྲའི་མཁས་པ་ཅིག་གིས་ད་གང་ལྟར་ད་བླ་ཆེན་དགོངས་པ་རབ་གསལ་དང་རྒྱ་གར་པཎྜི་ཏ་གི་ད་ཚད་ལྡན་གྱི་པཎྜི་ཏ་གཉིས་རྣམ་དཔྱོད་དང་དེ་ནས་ད་དེང་སང་གི་ཆ་བྱས་པ་ཡིན་ན་ཤེས་ཡོན་གྱི་ཚད་དེ་མཉམ་པོ་ཡིན་པ་རོགས་ཅིག་དེ་འདྲ་ཡིན་པ་དེ་དོན་གྱིས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བླ་ཆེན་དགོངས་པ་རབ་གསལ་གྱི་གསུང་རྩོམ་འདི་ཚོ་གི་སྟེང་ནས་ད་ཞལ་བཞེས་གནང་བསྡད་པ་ཅིག་ཡིན་དུས། དངོས་གནས་ཀྱི་བླ་ཆེན་དགོངས་པ་རབ་གསལ་དེ་དོན་དམ་པའི་མཁས་པ་དང་དེ་ནས་པཎྜི་ཏ་ཆེན་པོ། དེ་ཡང་ད་ཅི་ད་འཆད་པ་དང་རྩོམ་པ་གོ་ད་ཆ་ཚང་བ་ལ་དེ་ཡང་རྩོམ་པ་དེ་ཡང་ཚིག་རྩོམ་པ་རྐྱང་པ་མ་ཡིན་པ་ཆ་ཚང་ཉམས་མྱོང་དང་དེ་ནས་ཉམས་ལེན་གྱི་ག་རེ་ཟེར་མྱོང་བ་དེ་ཡོད་པའི་སྟེང་ནས་མཛད་མཁན་དེ་འདྲའི་ཅིག་ད་ཡིན་པ་དེ་གོང་གི་ཚིག་དེ་ཚོ་གི་སྟེང་ནས་གསལ་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་ལ། ལོ། རྒན་ལགས་ཏག་ཏག་ད་ལྟ་ང་ཚོ་ལེ་ཚན་ནང་ལོགས་ལ་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེའི་མཛད་པ་འདི་གའི་ངོ་སྤྲོད་ཞུ་གི་ཡོད་རེད། བྱས་ཙང་འདིའི་ནང་ལོགས་ནས་ཡང་བླ་ཆེན་དགོངས་པ་རབ་གསལ་ནས་ དེའི་རྗེས་ལ་ཡིན་པས་ན་ཡང་ཆོས་སྡེ་གསར་འཛུགས་གནང་ཡ་དང་ཨ་ནི་གསུང་ཆོས་ཞུ་ནའི་རེད། དེ་འདྲས་ཀྱི་གནང་ཡ་དང་བྱས་བྱས་ཡང་ང་རང་ཚོ་ད་ད་ལྟ་ཞུས་པ་ནང་བཞིན་གྱི་བོད་ཀྱི་བསྟན་པའི་མེ་རོ་འདི་སྨད་ནས་གསོས་པ་ཞུ་དུས་ག་ནས་འདི་གས་ད་འདི་ནང་ལོགས་ཀྱི་ཆ་ཤས་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་ད་མི་ཉམས་གོང་འཕེལ་ཡོང་ཡ་འདི་གས་ཀྱི་ཐོག་ལ་ཡིན་པས་ན་དམིགས་བསལ་གྱི་ད་མཛད་རྗེས་ཡོད་མཁན་ཅིག་རེད་བ། ད་རང་ད་རང་ད་རང་། ད་དཔེར་ན་ཅིག་ད་བླ་ཆེན་དགོངས་པ་རབ་གསལ་ད་ངེད་ཀྱི་འོག་ནས་ཡོང་གི་རེད། དཔེར་ན་ད་དབུས་གཙང་གི་མཁས་པ་མི་བཅུ་དེ་གསོ་སྐྱོང་གནང་བ་དེའི་སྐོར་དེ་ངེད་ཀྱི་འོག་ནས་ཡོང་གི། དེ་ཙམ་མ་ཡིན་པ། ད་ཁམས་ཕྱོགས་ཀྱི་སློབ་མ་མང་པོ་བསྐྱངས་འདུག་བ། ཁམས་ཕྱོགས་ཀྱི་སློབ་མ་ད་མང་པོ་བསྐྱངས། ད་སྐྱོང་རྒྱུ་གི་སློབ་མ་དེ་ཚོ་ལས་སླ་བོ་ཁྱོན་ནས་རེད་མི་འདུག་མ་འོངས། ད་དེ་ད་བླ་ཆེན་དགོངས་པ་རབ་གསལ་གྱིས་གསོ་སྐྱོང་གནང་བའི་རྗེས་ནས། ད་གསོ་སྐྱོང་གནང་བའི་རྗེས་ནས་སོ་སོ་སོའི་ས་ལ་འགྲོ་བའི་སྐབས་དུ་དགོན་པ་ཅིག་ད་དེང་སང་ཅིག་ད་དགོན་པ་རྒྱག་ད་ཐུབ་ངེས་དང་དེ་ནས་བཤད་སྒྲུབ་ཀྱི་ད་བྱ་བ་ཆ་ཚང་བྱེད་ཐུབ་ངེས། དེ་འདྲའི་ཁམས་ཕྱོགས་ཀྱི་སློབ་མ་མང་པོ་བསྐྱངས་ཡོད་རེད། ཅིག་དེ་ཙམ་མ་ཡིན་པ་བླ་ཆེན་དགོངས་པ་རབ་གསལ་ཁོ་རང་གིས་ཡང་འདི་བྱས་འདུག་བ། ད་དགོན་པ་དེ་འདྲའི་བརྩིགས་པའི་གནས་ཚུལ་དེ་འདྲ་ཡོད་རེད། དཔེར་ན་བླ་ཆེན་དགོངས་པ་རབ་གསལ་སྐུ་ཚེ་སྨད་དུ། ད་མ་ཚང་བ་བྲག་ཕུག་བཙུགས་རྒྱུ་དེ་ནས་རྒྱུན་རིང་པོ་བཞུགས། དེ་ནས་དགེ་འདུན་པའི་སྡེ་གཅིག་བརྩིགས། སྡེ་བཙུགས་ཏེ་དེ་ནས་དགེ་འདུན་པ་མང་པོ་གསོ་སྐྱོང་བྱས། གསོ་སྐྱོང་བྱས་པའི་དགེ་འདུན་པ་དེ་ཚོ་ལ་ཡང་འཆད་ཉན་སྤེལ། དེ་ཙམ་མ་ཡིན་པ་ད་ལོ་རྒྱུས་སྨྲ་བ་དེ་ཚོ་སྤྱི་སྡོམ་རོགས་བྱེད་ཡོང་དུས། གཙོ་བོ་བླ་ཆེན་དགོངས་པ་རབ་གསལ་དང་རྨ་ཡུལ་གཙང་གསུམ། རེད། རྨ་ཡུལ་གཙང་གསུམ་དང་བླ་ཆེན་དགོངས་པ་རབ་གསལ་དེ་ཚོ་གི་ད་མཛད་འཕྲིན་དེ་མདོ་སྨད་ཕྱོགས་སུ་མ་སྤེལ་བའི་གོང་གི་ད་མདོ་སྨད་ཕྱོགས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་དང་། ཨ་ནི་བླ་ཆེན་དགོངས་པ་རབ་གསལ་ཁོ་ཚོ་བྱོན་པའི་རྗེས་ཀྱི་མདོ་སྨད་ཕྱོགས་ཀྱི་གནས་སྟངས་དེ་ལ། ད་བསྟན་པའི་གནས་སྟངས་ཡིན་ན་འདྲ། དེ་ནས་དེང་སང་གི་བརྡ་ཆད་བྱས་པ་ན་ཤེས་ཡོན་གནས་སྟངས་ཡིན་ན་འདྲ། གང་ཞིག་སྟེང་ནས་ཧ་ཅང་གི་འགྱུར་བ་ཆེན་པོ་འགྲོ་ཡོད། འགྱུར་བ་ཆེན་པོ་འགྲོ་ཡ་དེ་གཙོ་བོ་དེ་ད་བླ་ཆེན་དགོངས་པ་རབ་གསལ་གྱི་ཐུགས་བསྐྱེད་དང་། དེ་ནས་འཕྲིན་ལས་ལ་བརྟེན་ནས་བྱུང་བ་རེད་ཟེར་ནས། དེ་འདྲའི་གནས་ཚུལ་གཅིག་ཡོད་རེད། ད་འདི་ཡང་ཁོ་ཐུགས་བསྐྱེད་དང་འཕྲིན་ལས་ཟེར་ནས་ད་འདི་ལ་ཡང་བཤད་སྟངས་མ་འདྲ་བ་འགྲོ་གཅིག་ཡོད་རེད། དཔེར་ན་ད་འདི་ལ་ག་རེ་ཡོད་ཟེར་ན་འདི་གཅིག་འདུག་བླ་ཆེན་ཁོ་རང་གི་ཚིག་ནང་ལ་དེ་འདྲའི་གཅིག་འདུག་ད་བླ་ཆེན་དེ་ཡིན་རྒྱུ་འདི་རེད་འདུག་དེ་སྐུ་གོང་མ་ཟེར་གོ་ད་ང་ཚོ་དེ་སྐབས་དེ་སྤྲུལ་སྐུ་ངོས་འཛིན་བྱེད་ཡ་དེ་འདྲའི་ལམ་སྲོལ་ད་ཡོད་མ་རེད་མ་གཏོགས། ད་བླ་ཆེན་པོ་དགོངས་པ་རབ་གསལ་གྱི་ད་སྐུ་གོང་མ་དེ། ད་འཕྲུལ་སྣང་རྟགས་བརྒྱད་དང་ཟེར་ནས་གཅིག་ཡོད་རེད། ད་དེ་ད་འཕྲུལ་སྣང་རྟགས་བརྒྱད་ཟེར་ཡ་དེ་འདི་རེད་འདུག་ང་ཚོ་ད་སྒྲོལ་མ་ལགས་ང་གཉིས་སྔ་མ། ད་འབྲོ་བཟའ་ཁྲི་མ་ལོད་སྐོར། ཨོ། འབྲོ་བཟའ་ཁྲི་མ་ལོད། ད་འབྲོ་ཚང་གི་ཁྱིམ་རྒྱུད་དེ་ངེད་གཉིས་སྔ་མ་སྐད་ཆ་བྱུང་བ་ནང་བཞིན་གྱི་ད་འབྲོ་ཚང་གི་ཁྱིམ་རྒྱུད་དེ་ད་མདོ་སྨད་མཚོ་སྔོན་པོ་ཕྱོགས་དེ་ལ་འདུག་ཨ། རེད་རེད་རེད། ཨོ་དེ་གི་དེ་རེད། བོད་བཙན་པོའི་སྐབས། ལོ། བོད་བཙན་པོའི་ནི་རྒྱལ་ཁབ་འདིའི་དུས་ཚོད་དེ་ཡིན་པས་ན་བཙན་པོའི་དུས་སུ་འབྲོ་བཟའ་ཁྲི་མ་ལོད་ཟེར་ནི་འབྲོ་བཟའི་ཁྱིམ་རྒྱུད་འདི་ཞེ་དྲག་ཅིག་གི་ད་སྟོབས་འབྱོར་ལྡན་པ་ད་དབང་ཤུགས་ཆེ་བ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་བ། ཅི་དང་ཅི་དང་། དེ་ཅི་དེ་ད་ནི་ངེད་གཉིས་སྟག་སྣ་ཁྲི་རྒྱུད་ཟེར་ཡ་དེ་དེ་ནས་ད་སྔ་མ་ད་འདི་ད་འབྲོ་བཟའ་ཁྲི་མ་ལོད། སྟོད་ཁྱིམ་རྒྱུད་ད་འབྲོ་ཚང་གི་ཁྱིམ་རྒྱུད་ནས་འཁྲུངས་རྒྱུ་གི་ད་མདོ་སྨད་ཕྱོགས་ཀྱི་དམག་སྤྱི་ཆེན་པོ་ཞིག་རེད་འདུག་ཨ་ལ། དེ་ཅི་དེ་དམག་སྤྱི་ཆེན་པོ་དེ་དགོངས་པ་རྫོགས་པའི་སྐབས་དེ་ལོ་ཆུང་ཆུང་རེད། དགུང་ལོ་35་ཡིན་ས་རེད། ཁོ་དགོངས་པ་རྫོགས་པའི་སྐབས་དེ་ཁོ་སྨོན་ལམ་ཅིག་བརྒྱབ་ཡོད་རེད་ས། མ་འོངས་པ་ན་གཙོ་བོ་ད་མདོ་སྨད་ཕྱོགས་དང་དེ་ནས་ད་མདོ་སྨད་ནས་བོད་ཁམས་སྤྱི་ཡོངས་ཀྱི་བསྟན་པ་ལ་བྱ་བ་བྱེད་ཐུབ་མཁན་དེ་འདྲ་ཅིག་ཁོ་སྐྱེ་བ་ལེན་པ་ཤོག་ཟེར། དེ་ནས་སྨོན་ལམ་ཅིག་བརྒྱབ་པའི་དེ་མཐུ་ལ་བརྟེན་ནས་ད་ལྟ་བླ་ཆེན་དགོངས་པ་རབ་གསལ་དེ་གོང་གི་ད་འབྲོ་ཚང་གི་ཁྱིམ་རྒྱུད་ལ་འཁྲུངས་མཁན་དམག་སྤྱི་ཆེན་པོ་དེའི་ད་སྐྱེ་བ་ཡིན་ཟེར་ཡ་དེ། ཀྱི་བླ་ཆེན་པོ་དགོངས་པ་རབ་གསལ་ཁོ་རང་གི་ད་རྩོམ་གཅིག་ནང་དེ་འདྲའི་ཅིག་གསལ་བོ་འདྲ་ཅིག་ངས་སྐྱེ་བ་དང་པོ་དེ་འདྲ། སྐྱེ་བ་བར་པ་དེ་འདི་རེད། སྐྱེ་བ་ཐ་མ་ནི་ང་མི་ཟེར་བསམ་པ་རེད་ཟེར་ནས། ཨོ་དེ་འདྲའི་ཡོད་བསྡད་པ། ད་གང་ལྟར་ཀྱང་ད་སྔ་མ་ནས་ཁོ་ཐུགས་བསྐྱེད་ཀྱི་མཐུ་ཡོད་བསྡད་པ་ནང་བཞིན་གྱི་ད་བླ་ཆེན་པོ་ད་དགོངས་པ་རབ་གསལ་དང་དེ་ནས་རྨ་ཡུལ་གཙང་གསུམ་དེ་ཚོ་གི་མཛད་པ་གི་རྒྱུན་དེ་ལ་བརྟེན་ནས་གཞི་ནས་ད་མདོ་སྨད་ཕྱོགས་ལ་ད་སངས་རྒྱས་ཀྱི་བསྟན་པ་དང་དེ་ནས་གཞི་ནས་ད་སྨད་ནས་ཡར་འདུལ་བའི་སྡོམ་རྒྱུན་དེ་སོགས་ནས་ད་དབུས་གཙང་དང་མངའ་རིས། དབུས་དང་གཙང་དང་དེ་ནས་མངའ་རིས་ཕྱོགས་ཆ་ཚང་བ་ལ་ད་འདུལ་བའི་བསྟན་པ་ཤུགས་ཆེན་པོ་དར་བཞག་པ། དེ་འདྲའི་གནས་སྟངས་ཅིག་འདུག་ད་དགོངས་པ་རྒྱག་བཞག་པ་དང་དེ་འདྲའི་གནས་ཚུལ་ནང་དཔེ་གསལ་བོ་འདུག་ལགས། ལོང་ཞུས་ཙང་གི་ད་བླ་ཆེན་དགོངས་པ་རབ་གསལ་ནི་ཐོག་མར་ད་རབ་ཏུ་བྱུང་གནང་ས་དེ་ཡིན་ན་རྨ་ཡུལ་གཙང་གསུམ་ཆགས་གནང་གི་ཡོད་རེད་ལ། དེ་ནས་མུ་མཐུད་བྱས་ནི་དགེ་སློང་གི་སྡོམ་པ་འདུག་སེ་ཞུས་གནང་ཡོད་རེད། སྐབས་དེ་དུས་ཡིན་པས་ན་ད་ལྟ་གསུང་ཡ་ནང་བཞིན་གྱི་འདུལ་བའི་བསྟན་པ་འདི་ད་དམིགས་བསལ་བོད་ཀྱི་ད་མདོ་སྨད་ཁུལ་ལ་བོད་སིལ་བུ་ཐོར་བའི་རྗེས་ལ་ཡིན་པས་ན་ཞེ་དྲག་ཅིག་གི་ད་བསྟན་པ་ཉམས་ཆག་ཕྱིན་ཡོད་རེད། ཡིན་ནའི་ལས་བོད་ཀྱི་སངས་རྒྱས་ཀྱི་བསྟན་པའི་མེ་རོ་འདི་སྨད་ནས་གསོས་པ་རེད་ཟེར་བྱས། ད་འདི་གལ་ཆེ་ཤོས་གཅིག་འདི་འདུལ་བའི་སྡོམ་རྒྱུན་འདི་ཆགས་ཀྱི་ཡོད་རེད་བ། ལགས། ད་རང་། དེ་ཅི་ད་འདུལ་བའི་སྡོམ་རྒྱུན་རེད། ད་འདུལ་བའི་སྡོམ་རྒྱུན་གཙོ་བོ་དེ་རེད། ད་དེ་རྗེས་ནས་གཙོ་བོ་དགེ་སློང་གི་སྡོམ་པ་དེ་རེད། གོང་ནས་ད་དགེ་ཚུལ་གྱི་སྡོམ་པ་དེ་གོང་ད་དགུང་ལོ་15་ད་ནས་ཞུས་ཚར་ཡོད་རེད། དེ་ནས་ད་དགེ་སློང་གི་སྡོམ་པ་ཞུ་བའི་སྐབས་དུ་ཕལ་ཆེར་དགུང་ལོ་བྱས་ན་ཕལ་ཆེར་དགུང་ལོ་21་ཡིན་ས། གང་ཡིན་ཟེར་ན། ད་སྤྱིར་བཏང་ང་ཚོ་དེ་ཡོད་རེད། དཔེར་ན་ད་འདུལ་བ་དེ་ཚོ་ནང་ནས་ཨ་རེད། ད་དེ་འགྲིག་གི་འདུག་དེ་ཅི་ད་གོང་གི་དེ་དགེ་ཚུལ་གྱི་སྡོམ་པ་དེ་གཙོ་བོ་དགུང་ལོ་ད་15་ཡིན་པའི་དེ་ཅི་དེ་ཅི་ལོ་5་གི་རྗེས་ནས་དགུང་ལོ་20་ཐམ་པ་ལ། ད་དགུང་ལོ་20་ཐམ་པ་ཐུག་ཚར་བ་དེ་རྩ་བའི་དེ་རེད། ད་དགེ་སློང་གི་སྡོམ་པ་ཞུས་ན་མ་འགྲིག་པ་དེ་འདྲས་ཅིག་ཡོད་རེད། དེ་མ་འགྲིག་པ་ཅིག་ཡོད། དེ་ཅི་དེ་ད་དགུང་ལོ་20་ཐམ་པའི་སྟེང་ནས་དགེ་སློང་གི་ད་སྡོམ་པ་བཞེས། ད་དགེ་སློང་གི་སྡོམ་པ་དགུང་ལོ་20་ཐམ་པ་བཞེས་པའི་རྗེས། ད་དགེ་སློང་གི་སྡོམ་པ་དེ་དགུང་ལོ་20་ཐམ་པ་བཞེས་འདུག་ཟེར་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་དབུས་གཙང་མཁས་པ་མི་ཆེ་དེ་ལ་དགེ་སློང་གི་སྡོམ་པ་ཕར་གནང་བའི་སྐབས་དེ་ལ་ད་དགུང་ལོ་25་རེད་འདུག་ཨ། ད་དེ་རྗེས་དེ་རང་གི་དགེ་སློང་གི་སྡོམ་པ་ཞུས་ནས་ཉུང་མཐའ་ད་རང་ལ་ལོ་10་དང་ཉུང་མཐའ་ལོ་5་མ་ཚང་ནས་གཞན་ལ་དགེ་སློང་གི་སྡོམ་པ་ཡང་འབུལ་འཇུག་གནང་ན་མ་འགྲིག་པ་དེ་འདྲའི་ཡང་ཁོ་ཅིག་ཡོད་པ་རེད། ད་དེ་གི་མཐའ་དང་བསྟན་པ་ཧ་ཅང་ཉག་ཕྲ་བའི་སྐབས་ལ་ལོ་5་ཡིན་ན་འགྲིག་ཟེར་དམིགས་བསལ་མ་གཏོགས་རྩ་བའི་སོ་སོའི་གཞན་པ་ནས་དགེ་སློང་གི་སྡོམ་པ་ཞུས་ནས་རང་གི་གཞན་ལ་དགེ་སློང་གི་སྡོམ་པ་འབུལ་འཇུག་ཅིག་ལ་ངེས་པར་དུ་ལོ་10་འཁོར་དགོས་ཡ་དེ་འདྲའི་ཅིག་ཡོད་རེད། དེ་ཡིན་ནའང་ད་དེ་ད་བསྟན་པ་ཉག་ཕྲ་བའི་སྐབས་ཡིན་དུས་ལོ་5་གི་རྗེས་ནས་རེད་ཟེར་ནས་ད་དགུང་ལོ་25་གི་སྟེང་ནས་ད་དབུས་གཙང་གི་མཁས་པ་མི་ཆེ་དེ་ཚོ་ལ་སྡོམ་རྒྱུན་སྤེལ་ཡོད་རེད། དེ་རྗེས་དེ་གང་ལྟར་ཡང་ངས་ཞུ་དགོས་ཡ་གཙོ་བོ་དེ་རེད། བླ་ཆེན་པོ་དགོངས་པ་རབ་གསལ་གྱིས་རྨ་ཡུལ་གཙང་གསུམ་དུ་ནས་དགེ་སློང་སྡོམ་པ་ཞུ་བའི་སྐབས་དེ་ད་དགུང་ལོ་20་ཡིན་པ་དེ་གསལ་བོ་འགྲོ་གི་རེད་ཟེར་དེ་རེད། དེ་རེད། ཨོ་དེ་དགེ་སློང་སྡོམ་པ་ཞུ་བའི་སྐབས་དེ་དེ་རེད། ད་དགེ་སློང་སྡོམ་པ་ཞུ་མཁན་ད་བླ་ཆེན་པོ་དགོངས་པ་རབ་གསལ་ཁོ་རང་མ་གཏོགས་ཡོད་པ་མ་རེད། ཡིན་ནའང་སྐབས་དེ་དགེ་སློང་སྡོམ་པ་གནང་བའི་སྐབས་དེ་ལ་ད་གནང་མཁན་གྱི་ག་རེ་ཟེར་ད་མཁན་པོ་དང་དེ་ནས་སློབ་དཔོན་དང་དེ་ནས་གསང་སྟོན་དང་དེ་ནས་ཁ་སྐོང་དགེ་འདུན་ཟེར་ནས་དེ་ངེས་པར་དུ་གྲངས་ཚང་དགོས་ཡ་ནོ་གཅིག་ཡོད་པ་རེད། གྲངས་ཚང་དགོས་ཡ་གཅིག་ཡོད་པ་རེད། དེ་ཡིན་ནའང་དེ་སྐབས་དེ་བོད་ལ་ད་ནི་རྨ་ཡུལ་གཙང་གསུམ་མ་གཏོགས་ཡོད་པ་མ་རེད། ད་རྨ་ཡུལ་གཙང་གསུམ་མ་གཏོགས་ཡོད་པ་མ་རེད། དེ་རྗེས་དེ་ད་ཡོངས་གྲགས་ལོ་རྒྱུས་བཤད་སྟངས་ཅིག་ཡོང་དུས་ད་ལྷ་ལུང་དཔལ་གྱི་རྡོ་རྗེའི་སྐབས་དེ་ཡང་ད་མདོ་སྨད་ཕྱོགས་དེ་ལ་ཁོ་ད་དགོན་པ་ལ་ཅིག་ལའང་བྲོས་བྱོལ་བྱས་ནས་ཁོ་སྔགས་པ་ཆ་ལུགས་དང་རེ་གཅིག་བསྡད་ཡོད་ཟེར་ནས་དེ་འདྲའི་ཅིག་ཡོད། དེ་རྗེས་དེ་ད་རྨ་ཡུལ་གཙང་གསུམ་གྱི་ད་བླ་ཆེན་དགོངས་པ་རབ་གསལ་ཁོ་དགེ་སློང་གི་སྡོམ་པ་དེ་ད་འབུལ་འཇུག་གནང་དགོས་དུས། ཁ་སྐོང་དགེ་འདུན་གྱི་གྲས་སུ་འདི་ལྷ་ལུང་དཔལ་གྱི་རྡོ་རྗེ་ལ་ཡོང་རོགས་བྱེད་ཅེས་གསུངས་པའི་སྐབས་ལ་ང་ཡོང་ན་འགྲིག་གི་མ་རེད། ངས་ད་སྡིག་ཅན་རྒྱལ་པོ་བསད་བཞག་པ་རེད། ང་ལ་ད་ཁོ་ཀྱི་ཕམ་པ་གི་སྐུ་ཞབས་དེ་ད་ང་དགེ་སློང་སྡོམ་པ་མེད་དེ་ངས་དེ་ཡོང་གི་མ་རེད་ཟེར་ནས་ད་ཕེབས་ཐུབ་ཡོད་མ་རེད། མ་ཕེབས་པའི་ཚབ་ལ་ད་ལྷ་ལུང་དཔལ་གྱི་རྡོ་རྗེ་གི་མཚམས་སྦྱོར་ནང་ནས་རྒྱ་གི་དགེ་སློང་གཉིས་ཡོད་པ་རེད། ད་རྒྱ་མི་དགེ་སློང་གཉིས་རེད། ད་དེ་ད་རྒྱ་སྐད་དག་པོ་ཡོད་ཀྱི་མ་རེད་མ་གཏོགས་ཧ་ཤང་གེ་ཝང་དང་དེ་ནས་ཅིན་ཕན་ཟེར་ནས་དེ་གཉིས་ད་ཁ་སྐོང་དགེ་སློང་གི་གྲས་སུ་ཕེབས་ན། ད་འདི་དགེ་སློང་འདི་གཉིས་སྡོམ་རྒྱུན་དེ་ཕལ་ཆེར་ཐམས་ཅད་ཡོད་པ་མ་ཡིན། སྡོམ་རྒྱུན་ཕལ་ཆེར་ཡིན་གྱི་མ་རེད། གང་ལྟར་ཀྱང་ཁ་སྐོང་དགེ་འདུན་གྲས་སུ་ཁོ་གཉིས་ཕེབས་པ་རེད། ཁོ་གཉིས་ཕེབས་དེ་རྗེས་དེ་ད་དགེ་སློང་ལྔ་ཆགས་སོང་། དགེ་སློང་ལྔ་དེ་དང་དེ་འདི་ནས་ཀྱི་ད་བླ་ཆེན་པོ་དགོངས་པ་རབ་གསལ་གྱི་ད་བསྙེན་རྫོགས་ཀྱི་སྡོམ་པ་དེ་བཞེས་པ་རེད། ད་ང་ཚོ་ཡོངས་གྲགས་ད་ལོ་རྒྱུས་ཁུངས་ལྡན་དེ་འདྲའི་གསལ་བོ་མཐོང་མ་སོང་མ་གཏོགས། ད་རྒྱ་གི་དགེ་སློང་དེ་གཉིས་ད་ཡོད་པའི་ད་དྲན་རྟེན་གྱི་ཆེད་དུ། ང་ཚོ་མདོ་སྨད་ཕྱོགས་ནས་དཔེ་ཆེན་པོ་ཡོད་རེད། དཔེར་ན་ང་ཚོ་གྲྭ་པ་དེ་ཚོ་སྟོང་ཁ་གི་ནང་ཆ་དེ་ལ་སྔོན་པོ་བཞག་ཡ་ནོ་གཅིག་ཡོད་རེད། ད་དེ་བཞག་དགོས་པའི་རྒྱུ་མཚན་དེ་ཁ་སྐོང་གི་རྒྱ་གི་དགེ་སློང་དེ་གཉིས་ད་དྲན་རྟེན་གྱི་ཆེད་དུ་ཡིན་ཟེར། གང་ཡིན་ཟེར་ན་རྒྱ་གི་དགེ་སློང་དེ་ཚོ་གོན་པ་སྔོན་པོ་དང་ཕུ་ཐུང་ཅན་གོན་དུས་དེའི་ཕུ་ཐུང་དེ་ཡ་ལྟེབ་རྩེག་བརྒྱབ་པའི་བཟོ་ལྟ་འདྲ་བོ་ཅིག་ད་ཁོ་ཚོའི་དྲན་རྟེན་གྱི་ཆེད་དུ་ཡིན་ཟེར་ནས་དེ་ནས་གསུང་སྟངས་ཅིག་ཡོད་རེད། གང་དགེ་སློང་གི་སྡོམ་པ་འབུལ་རྒྱུ་གནང་སྟངས་དེ་རེད། ད་དེ་ད་ཁ་སྐོང་ད་དགེ་སློང་གི་གྲས་སུ་ད་རྒྱ་གི་དགེ་སློང་དེ་གཉིས་ཕེབས་ཡོད་རེད། ལགས་ལགས། ལགས་སོ་ལགས་སོ། བྱས་ཙང་ད་འདི་ནས་ཨ་ནི་བླ་ཆེན་དགོངས་པ་རབ་གསལ་དབུས་གཙང་ནས་ད་ཆེད་མངགས་ཡང་མཁས་པ་མི་10། ད་ཅི་གོང་ལ་མི་10་ཅིག་གསུངས་སོང་། འདི་གས་ལ་ཨ་ནི་སྡོམ་རྒྱུན་འདུག་སེ་གནང་བ་དང་ཁོ་རང་ཚོ་འདི་གས་ཡང་ཆོས་སྡེ་ད་གསར་འཛུགས་དང་བསྟན་པ་མི་ཉམས་གོང་འཕེལ་གནང་ཡ་ལ་ཨ་ནི་ལམ་སྟོན་ར་ག་རེ་གནང་ཡོད་ན། ལགས་ད་ག་རང་བསྟན་འདུག་བ། ད་དབུས་གཙང་གི་མཁས་པ་མི་10་ཟེར་དེ་གཙོ་བོ་གནང་མཁན་དེ་བསམ་ཡས་མ་བཏང་མཁན་དེ་བསམ་ཡས་གི་ད་རྒྱལ་པོ་རེད། ད་ང་ཚོ་འདི་འདི་ད་ཁོ་བཙན་པོ་གི་གདུང་རྒྱུད། ང་ཚོ་འདི་ཁ་སང་མི་ཉིན་ངོ་མ་གོང་ནས་སྐད་ཆ་འགྲོ་སོང་། ཡུམ་བརྟན་དང་དེ་ནས་འོད་སྲུང་ཟེར་ནས་གཉིས་ཡོད་ལ། རེད། ད་ལྟ་འདི་རེད་རེད། ཡུམ་བརྟན་གྱི་རྒྱུད་པ། ད་ཡུམ་བརྟན་གྱི་རྒྱུད་པ་བསམ་ཡས་གི་རྒྱལ་པོ་ད་ཚ་ན་ཡེ་ཤེས་རྒྱལ་མཚན་ཟེར་དེ་རེད། ད་ཚ་ན་ཡེ་ཤེས་རྒྱལ་མཚན་གྱི་ད་ཁོ་སྤྱིར་བཏང་བསྟན་པ་ལ་ཧ་ཅང་གི་ཆོད་སེམས་ཆེན་པོ་ཡིན་ཏེ། ད་ཁོང་གི་དབུས་ཀྱི་མི་ལྔ་ཡོད་རེད། ད་གཙོ་བོ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་ཡིན་ས་ཡོད་དེ་དང་། དེས་གཙོས་པའི་དབུས་ཀྱི་མི་ལྔ་དང་། དེ་ནས་གཙང་གི་མི་གསུམ་དང་། དེ་ནས་མངའ་རིས་ཀྱི་མི་གཉིས། བསྡོམས་པའི་མི་10་ཐམ་པ། ད་དེའི་ལོ་རྒྱུས་དེ་ཚོ་ན་གསལ་བོ་མ་མཐོང་མ་སོང་བ་དང་། ང་རང་གི་བསམ་བློ་གཏོང་སྟངས་བྱས་པ་ཡིན་ན། དངོས་གནས་ཚ་ན་ཡེ་ཤེས་རྒྱལ་མཚན་དེ་དཔེ་ཅིག་དགོངས་པ་བཞེས་སྟངས་དེ་རླབས་ཆེན་པོ་རེད། ཅིག་ཁོ་རང་ད་དབུས་པ་རེད། དེ་ཡིན་ན་ཡང་། ད་དབུས་པ་གི་མི་རྐྱང་པ་མ་ཡིན་པ། ད་སངས་རྒྱས་ཀྱི་བསྟན་པ་གི་དེ་རྒྱུན་སྤེལ་མཁན་དེ་དབུས་ནས་མི་ལྔ། ཨ་ནི་གཙང་ནས་མི་གསུམ། དེ་ནས་མངའ་རིས་ནས་མི་གཉིས། བསྡོམས་པས་ད་མ་འོངས་པ་ད་དེ་ཚོ་གི་བླ་ཆེན་དགོངས་པ་རབ་གསལ་འདི་ནས་ད་སྡོམ་རྒྱུན་ཞུས་ནས་ཡར་ཕེབས་པའི་སྐབས་ལ་སོ་སོ་ས་གནས་བཏང་བཞག་ན། སོ་སོ་ས་གནས་ནས་འགན་འཁུར་ཡོང་དུས་དབུས་དང་གཙང་དང་མངའ་རིས་ཆ་ཚང་ལ་སྡོམ་རྒྱུན་དེ་ཁྱབ་ཐུབ་པའི། དེ་འདྲའི་ཁོ་འཆར་འགོད་ཀྱི་སྟེང་ནས་ད་མི་གསུམ་གོ་སྒྲིག་གནང་སྟངས་དེ་ཡང་མ་འདྲ་བ་འགྲོ་ཅིག་གང་ལྟར་ཀྱང་དེ་རྗེས་གོ་སྒྲིག་གནང་བ་དེ་ནས་ད་དབུས་གཙང་གི་མཁས་པ་མི་10་དེ་མར་མདོ་སྨད་ཕེབས། མདོ་སྨད་ཕེབས་ནས་བླ་ཆེན་དགོངས་པ་རབ་གསལ་གྱི་མདུན་ནས་ད་དགེ་སློང་གི་སྡོམ་རྒྱུན་དེ་ཞུས་པ་རེད། དགེ་སློང་གི་སྡོམ་རྒྱུན་དེ་ཞུས། ད་དགེ་སློང་གི་སྡོམ་རྒྱུན་ཞུས། དེ་སྐབས་དེ་ད་བླ་ཆེན་པོ་དགོངས་པ་རབ་གསལ་དེ་དགུང་ལོ་22འི་སྟེང་ནས་རེད། ད་དགུང་ལོ་22འི་སྟེང་དེ་རེད། དེ་ནས་དགུང་ལོ་22འི་སྟེང་ཁོ་ཚོ་ལ་ད་དགེ་སློང་གི་སྡོམ་རྒྱུན་དེ་གནང་། དེ་རྗེས་ད་ཁོ་ཚོ་དེ་དབུས་གཙང་གི་མཁས་པ་མི་10་དེ་ཡར་ཕེབས་དུས་ཆ་ཚང་མཉམ་པོ་ཕེབས་ཡོད་ས་མ་རེད། ད་དེ་ད་རིམ་པས་རིམ་པས་ཕེབས་ཡོད་ས། དེ་རྗེས་མ་རྗེས་མ་དེ་ཕལ་ཆེར་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་ཡས་དེ་ཆ་ཚང་ལ་ཐ་མ་དེ་ཡིན་ས་ཡོད། དེ་ནས་དེ་རེད། ད་དེ་གོང་དུ་དྲང་བ་ལ་སོང་བ་ནང་བཞིན་དེ་ནས་ཁོ་ཚོ་ཡར་ཕེབས་པའི་སྐབས་དེ་བླ་ཆེན་པོ་དགོངས་པ་རབ་གསལ་དེ་དཔེ་འདི་ཡིན་ས་རེད། ག་རེ་ཟེར་བ། ད་དགོངས་པ་བཞེས་སྟངས་རྩ་བའི་གུ་ཡངས་པོ། དེ་ནས་མི་གི་ལས་འགུལ་བྱེད་སྟངས་དེ་ད་ ཁོ་ག་རེ་ཟ་ཁོ་ཐབས་ལམ་འདྲ་བོ་དཔེ་འདི་ཡིན་ཟེར་ངས་ནི་ཡང་མང་ཞིག་མཐོང་འདུག་ད་དཔེར་ན། ད་དབུས་གཙང་གི་མི་སྤྱི་དེ་ནང་ཁོ་ཚོ་ད་གང་དུས་ཡུན་གང་འཚམ་ཞིག་ད་འདྲི་ཞིབ་འདྲ་བོ་ཞིག་གནང་ཡོད་རེད། གནང་དེ་མི་ཚོ་ཆ་ཚང་ཁོ་རྒྱུས་ལོན་ཐུབ་ཀྱི་ཡོད་རེད། དཔེར་ན་མི་འདི་འདི་ཡོང་ས་རེད། མི་འདི་འདི་ཡོང་ས་རེད་བསམ་ནས་མི་སོ་སོ་གི་ནུས་པ་དང་མི་སོ་སོ་གི་ཁམས་དང་མོས་པ་དེ་གཞི་ལ་བཞག་པའི་སྟེང་ནས། ཁྱོད་དང་ཁྱོད་ཡར་འགྲོ་ད། ད་ཡར་འགྲོ་ནས་ད་དགོན་པ་རྒྱོབ་ཟེར། ཨ་ནི་ཁྱོད་དང་ཁྱོད་ཡར་འགྲོ་ནས་གཙོ་བོ་ད་བཤད་པ་ལ། གཙོ་བོ་འདུལ་བའི་བཤད་པ་དེ་ད་ཤུགས་ཆེན་པོ་ཅིག་སྤེལ་ཐབས་བྱས། ཡང་ཁྱོད་དང་ཁྱོད་ཡར་འགྲོ་ནས་གཙོ་བོ་ད་གཙོ་བོ་འདུལ་བའི་སྡོམ་རྒྱུན་དེ་ཤུགས་ཆེན་པོ་སྤེལ་རེས་ཟེར། དེ་བྱས་ནས་མི་ཆ་ཚང་ལ་ལས་འགུལ་མ་འདྲ་བ་མ་འདྲ་བ་བརྒྱབ་འདུག་ད་ལས་འགུལ་མ་འདྲ་བ་མ་འདྲ་བ་བརྒྱབ། ལས་འགུལ་མ་འདྲ་བ་བརྒྱབ་པ་ནང་བཞིན་རྗེས་མ་ཁོ་ཚོ་ཡར། ད་དབུས་གཙང་ཡར་འགྲོ་ནས་དབུས་དང་གཙང་དང་མངའ་རིས་དང་བཅས་པ་ཆ་ཚང་ལ་དུས་ཡུན་ཐུང་ཐུང་ནང་སངས་རྒྱས་ཀྱི་བསྟན་པ་བསྐྱར་གསོ་ཤུགས་ཆེན་པོ་ཡོང་བ་དེ་འདྲའི་ཅིག་བྱུང་བ་རེད། དེ་ད་ཐ་མ་ཐ་མ་ངས་གོང་དུ་ཞུས་པ་ད་གོང་དུ་ཞུས་པ་དེ་ཁོ་ཐ་མ་ཡར་ཕེབས་མཁན་དེ་ད་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་དེ་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ། ཀླུ་མེས་ཚུལ་ཁྲིམས་ཤེས་རབ་ཡར་ཕེབས་པའི་སྐབས་དེ། ཁོ་བླ་ཆེན་ལ་དེ་ཞུས་འདུག་ཁོ་བླ་མ་ཞེ་པོ་དྲན་ས་རེད། ཨ་ནི་བླ་མ་དྲན་རྟེན་ལ་ཁོ། ད་བླ་མ་ཁོ་དྲན་པའི་སྐབས་ང་དྲན་རྟེན་གྱི་གནང་རོགས་བྱེད་ཟེར། ཞུ་བའི་སྐབས་ལ། དེ་བླ་ཆེན་པོ་དགོངས་པ་རབ་གསལ་ཁོ་རང་གི་གསོལ་ཁྲོ་གི་དེ་ཅིག་ཡོད་རེད། ད་དབུ་ཞྭ་ནང་ཅིག་ཡོད་རེད། ད་དེ་དབུ་ཞྭ་དེ་ཕལ་ཆེར་བོན་པོ་གི་ད་དབང་ཞྭ་དབོ་ཞྭ་ཟེར་དེ་ཡིན་ས་རེད། དབོ་ཞྭ་ཟེར་དེ་ཡིན་ས་རེད། ད་བླ་ཆེན་པོ་དགོངས་པ་རབ་གསལ་རྩ་བའི་བོན་པོ་གི་ད་ཀྱི་འཁྲུངས་ས་ཁྱིམ་རྒྱུད་ནང་དེ་ཡིན་ཏེ་དེ་དང་རང་བཞིན་གྱི་འབྲེལ་བ་ཟེར་ན་འདྲ། དེའི་གོང་ཁྲོ་ཟེར་ན་དེའི་སྒང་ནས་ད་ལྟ་དབུ་ཞྭ་དེ་བོན་པོ་གི་ད་དབང་ཞྭ་དབོ་ཞྭ་དེ་བཞུགས་ཡོད་ས་རེད། དེ་བཞུགས་ནས། དེའི་སྒང་ལ་རེ་ཚོས་སེར་པོ་བརྒྱབ་ནས་དེ་གནང་བ་རེད། ད་འདི་མིག་མཐོང་བའི་སྐབས་ང་ཡིད་ལ་དྲན་པ་བྱས་ནས་དེ་ནས་འདུལ་བའི་བསྟན་པ་ད་གཙང་མ་སྤེལ་བ་འགྱུར་ཟེར་ནས་དེ་གནང་བའི་དེ། ད་དེང་སང་ང་ཚོ་བོད་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཞྭ་མོ་སེར་པོ་དེ་ད་འདུལ་བ་འཛིན་པའི་རྟགས་ནང་ཅིག་བྱེད་ཀྱི་རེད། དཔེར་ན་འདུལ་བ་འཛིན་པའི་སྡོམ་གཙང་གི་སྡེ་གཅིག་དང་དེ་ནས་འདུལ་བ་འཛིན་པའི་ད་དགོན་པ་གཅིག་ཡིན་ན་ད་ཞྭ་མོ་སེར་པོ་དེ་ནམ་ཡང་འགྲོ། ད་གང་ལྟར་ཞྭ་མོ་སེར་པོ་དེ་ད་འདུལ་བ་འཛིན་པའི་སྡེ་ནང་ཅིག་བྱེད་ཀྱི་རེད། དེའི་མཚོན་རྟགས་ནང་ཅིག་བྱེད་ཀྱི་རེད། དེ་ཡང་ད་ཁོ་བླ་ཆེན་པོ་གི་མཛད་པ་དང་ད་འབྲེལ་ཡོད་དེ་དཔེ་གནས་ཚུལ་ནང་གཅིག་རེད། དེ་བྱས་ཏེ་གང་ལྟར་ཡང་བུ་གསོ་སྐྱོང་གནང་སྟངས་དང་རྗེས་མ་ལས་འགུལ་ཅིག་བཏང་གི་བཏང་ནས། ད་དུས་ཡུན་ཐུང་ངུ་ནང་གོང་དུ་ཞུས་པ་ནང་བཞིན་གྱི། ད་ཆ་ཚང་བ་ལ་ད་དེ་དབུས་དང་གཙང་དང་མངའ་རིས་དང་བཅས་པ་ཆ་ཚང་བ་ལ། ད་བསྟན་པའི་མེ་རོ། ད་སྨད་ནས་གསོས་ཟེར་དེ་རྒྱུན་དེ་ཆ་ཚང་བ་ལ། ད་ཁྱབ་སོང་བའི་གནས་སྟངས་དེ་སླེབས་ཡོད་རེད་ལགས་ན། ལགས་སོ། ཞུས་ཙང་གི་ད་ད་ལྟ་བླ་ཆེན་དགོངས་པ་རབ་གསལ་གྱི་ད་མཛད་པ་འདི་གའི་ལ་རྒྱུས་མངའ་ཤེས་རྟོགས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡིན་ནའི་ལས་ང་རང་ཚོ་ནི་གཅིག་གི་བླ་ཆེན་དགོངས་པ་རབ་གསལ་གྱི་སྙིང་སྟོབས་དང་ཤེས་ཡོན་སློབ་སྦྱོང་གནང་སྟངས་འདི་གའི་ལ་སློབ་སྦྱོང་ཞུས་པའི་ཐོག་ནས་ཨ་ནི་ཚང་མས་ད་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ལ། སྐབས་དེ་དུས་ཡིན་པ་ཡིན་ན་བོད་སིལ་བུར་ཐོར་བའི་ད་གནས་སྟངས་ཅིག་རེད། ཡིན་ནའི་ལས་བོད་བཙན་པོའི་རྒྱལ་ཁབ་འདི་ཆོས་རྒྱལ་ད་རིམ་པ་ཁག་གིས་ད་འབད་བརྩོན་གནང་བྱས་ནི་དམིགས་བསལ་གྱི་ད་བོད་བཙན་པོའི་རྒྱལ་ཁབ་ཟེར་བྱས་ནི་སྤོབས་པ་ལྡན་པའི་ད་ང་རང་ཚོ་ནི་གངས་ཅན་པའི་ད་དམིགས་བསལ་གྱི་ཡུལ་ཁམས་ཅིག་ཆགས་ཡོད་རེད། ཡིན་ནའི་ལས་འདི་གས་ཡང་འཐོར་བཤིག་ལ་ཕྱིན་པའི་ད་གནས་སྟངས་འདི་གས་ལ་བལྟས་པ་ཡིན་པ་ཡིན་ན་དངོས་གནས་སེམས་པ་སྐྱོ་དགོས་ཡ་ཅིག་རེད་ལ། འདིའི་བརྒྱུད་རིམ་ནང་ལོགས་ལ་གནས་སྟངས་གཅིག་ནས་ད་དབང་ཆའི་འཐབ་རྩོད་ཡོད་རེད། གཉིས་ནས་ཡིན་པ་ཡིན་ན་ཡང་ཆོས་ལུགས་ཀྱི་ཕན་ཚུན་གྱི་འགལ་ཟླ། ད་སྐབས་དེ་དུས་ཀྱི་ཆོས་ལུགས་སུ་ཞུ་དུས་གང་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ས་གནས་རང་ནས་དར་བའི་ད་བོན་གྱི་ཆོས་དང་ནི་སངས་རྒྱས་ཀྱི་བསྟན་པ། ད་འདི་གཉིས་གཉིས་བར་དུ་ལ་ད་དབང་ཆ་ཡོད་མཁན་དང་བློན་པོ་དང་འདི་གས་ཀྱི་ཕན་ཚུན་གྱི་མ་མཐུན་པ་དང་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་བླ་ཆེན་དགོངས་པ་རབ་གསལ་གྱི་མཛད་པ་འདུག་སེ་རྒྱུས་མངའ་ཤེས་རྟོགས་ཞུས་པའི་བརྒྱུད་རིམ་ནང་ཡིན་པ་ཡིན་ན་བླ་ཆེན་དགོངས་པ་རབ་གསལ་གྱི་ཆོས་ལུགས་དང་གྲུབ་མཐའ་སྤྱི་ཡོངས་ལ་ཡིན་པ་ཡིན་ན་གུ་ཡངས་པོའི་གཟིགས་ཕྱོགས་ཅིག་ཡོད་པ་དང་། ད་ད་ལྟའི་བཀའ་མོལ་ནང་བཞིན་ཞུས་པ་ཡིན་ན་ཅིག་གི་ཆོས་ལུགས་མཐུན་སྒྲིལ་འདི་དམིགས་བསལ་ཅིག་གི་ཆགས་ཀྱི་ཡོད་རེད། ང་རང་ཚོ་ནི་བོད་ཀྱི་སྤྱི་ཚོགས་འདིའི་ནང་ལོགས་ལ་ཅིག་གི་བོད་གངས་ཅན་ལྗོངས་འདི་ཡང་སྟོབས་འབྱོར་ལྡན་པ་དང་ནི་དངོས་གནས་མངའ་ཐང་རྒྱས་པ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཆོས་ལུགས་ཀྱི་མཐུན་སྒྲིལ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་འདི་གས་ཀྱི་ཐོག་ལ་དམིགས་བསལ་གྱི་ཡང་ནུས་པ་ཅིག་བཏོན་གནང་ཡོད་ས་རེད་བ། ད་བླ་ཆེན་དགོངས་པ་རབ་གསལ་ནི་འཁྲུངས་སའི་ཁྱིམ་རྒྱུད་འདི་བོན་གྱི་ད་ཆོས་ལུགས་ཅིག་ཆགས་གནང་གི་ཡོད་རེད། ཡིན་ནའི་ཁོ་རང་ཅིག་སློབ་གཉེར་མཛད་གནང་ཡ་ད་འདི་འདྲས་ཀྱི་ཐོག་ནས་ནི་འདུལ་བའི་བསྟན་པ་དེ་དམིགས་བསལ་གྱི་ཡང་ཅིག་གི་ཁྱད་ཆོས་ལྡན་པ་ཅིག་གི་ཆགས་གནང་བ་འདི་འདིའི་བར་ལ་ཡིན་པ་ཡིན་ནའི་ལས་ཆོས་ལུགས་ཀྱི་མཛའ་བརྩེའི་རྣམ་པ་དེ་ལས་འདིའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་བསམ་གི། ནའོ་ད་ག་རང་རང་ལ་ད་ག་རང་ད་བླ་ཆེན་པོ་དགོངས་པ་རབ་གསལ་དེ་ད་ཞེ་ས་མ་ཞེ་ན་ཁོ་རང་དགོངས་པ་བཞེས་སྟངས་དེ་དཔེ་དེ་མ་འདྲ་བ་ཧ་ཅང་གི་གུ་ཡངས་པོ། ཨོ་དེ་འདྲ་ཡིན་ས་རེད། དེ་ཡིན་པ་ཙམ་དུ་མ་ཟད། ད་སྤྱིར་བཏང་གུ་ཡངས་པོ་ཡིན་ན་ཁོ་རྒྱུ་མཚན་མེད་པའི་སྟེང་ནས་ཡངས་པོ་ཡིན་ན་ཁོ་ཅིག་སླ་པོ་འདྲ་ཅིག་ཆགས་འགྲོ་གི་ར། རེད་རེད་རེད། ཁོ་བླ་ཆེན་པོ་དགོངས་པ་རབ་གསལ་གྱི་གུ་ཡངས་གནང་སྟངས་དེ་ཁོ་སླ་པོའི་སྟེང་ནས་མ་ཡིན་པ་གཙོ་བོ་རྒྱུ་མཚན་དང་གནས་ལུགས་ཀྱི་སྟེང་ནས། གུ་ཡངས་པོ་གནང་མཁན་དེ་འདྲ་ཅིག་ཡིན་ས་རེད། གང་ཡིན་ཟེར་ན། ད་བོན་པོ་ད་དུས་སྐབས་གོང་དུ་རང་ང་ལ་སོང་བ་ནང་བཞིན་དུས་སྐབས་དེ་ང་ཚོ་ཆོས་ལུགས་ཀྱི་མཐུན་སྒྲིལ་བྱས་ཏེ་གཙོ་བོ་གནའ་སྔ་མོ་གདོད་མའི་དད་པ་བྱེད་ས་གི་བོན་ལུགས་དང་དེ་ནས་དེའི་ཕྱིས་སུ་དར་བའི་ད་ནང་པ་ཟེར་ན་སངས་རྒྱས་ཀྱི་བསྟན་པ་ད་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་དེའི་བར་རུ་ནི་འགྲོ། དེ་རྗེས་དེ་ད་བླ་ཆེན་དགོངས་པ་རབ་གསལ་གྱི་སྐབས་དེ་ལ། ད་བླ་ཆེན་དགོངས་པ་རབ་གསལ་ཁོ་རང་དེ་ད་ཞེ་ས་མ་བྱས་ན་ཁྱིམ་རྒྱུད་ཀྱི་ཆ་ནས་བོན་པོའི་བོན་ལུགས་དེ་ལ་ཡང་རྒྱུས་མངའ་དང་དེ་ནས་ཁོ་མཁྱེན་རྒྱ་ཆེན་པོ་ཡིན་པ་དང་། དེ་ནས་ད་ནང་པའི་བསྟན་པ་ལ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡིན་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཇོ་བོ་རྗེ་གི་བསྟོད་བསྔགས་གནང་ས་དེ་འདྲ་ཅིག་ཆགས་བསྡད་ཡོད། དེ་རྗེས་དེ་ད་ཕྱོགས་གཉིས་ཀ་གི་གནས་སྟངས་ཆ་ཚང་མཁྱེན་པའི་སྟེང་ནས་ད་གུ་ཡངས་པོ་གནང་མཁན་དེ་འདྲ་ཅིག་ད་ལོ་རྒྱུས་གཞན་དག་དེ་མ་རིགས་གཅིག་གསུང་སྟངས་གཅིག་ཡོང་དུས་ཁོ་ད་ཁོང་གི་མི་གཅིག་གི་སྟེང་ལ་ཆོས་ལུགས་གཉིས་ཀ་གི་ཉམས་ལེན་ཡོད་བསྡད་པ་ཙམ་མིན་པ། མི་གཅིག་དེ་ད་གནའ་སྔ་མོ་གི་བོན་ལུགས་དང་དེ་རྗེས་ཀྱི་བན་ལུགས་ཟེར་ན་ཆོས་ལུགས་གཉིས་ཀ་ཁོ་དར་སྤེལ་བཏང་མཁན་གྱི་གཅིག་ཡིན་པ། ད་དཔེར་ན་ཁོ་ཚོ་རྣམ་ཐར་ནང་གཅིག་འདི་འདྲ་ཅིག་བྲིས་ཡོད། ད་དེ་ཧ་ཅང་གི་ཁུངས་དག་པོ་ཡིན་མིན་མི་ཤེས་མ་ཤེས། ད་བླ་ཆེན་པོ་ཁོང་ད་དགོངས་པ་རབ་གསལ་ཁོང་རང་ཉི་མ་རེ་རེ་ཁོ་ད་མཛད་རིམ་སྐྱོང་སྟངས་ཀྱི་སྟེང་ནས་བྱས་པ་ན་ད་སྔ་དྲོ་སྔ་དྲོ་གི་བླ་ཆེན་པོ་དགོངས་པ་རབ་གསལ་དེ་བོན་པོ་གི་གྲྭ་པ་དེ་ཚོ་ལ་གཙོ་བོ་བོན་གྱི་འདུལ་བ་དང་ད་བོན་གྱི་འདུལ་བ་དང་ད་བོན་གྱི་འདུལ་བ་གིས་མཚོན་པའི་ད་བོན་དང་འབྲེལ་བའི་གཞུང་ལུགས་དེ་ཚོ་འཆད་ཁྲིད་གནང་གི་རེད། དེ་གཅིག་བྱས། དེ་ནས་ཉིན་གུང་ད་ཉི་མའི་གུང་བར་དུ་དེ་ལ་ཡང་གཙོ་བོ་སྔགས་པ་ད་གོས་དཀར་ལྕང་ལོ་གི་སྡེ་ད་སྔགས་པ་སྔགས་ཉམས་ལེན་གཙོ་བོ་གནང་མཁན་དེ་ཚོ་ལ་ཡང་གཙོ་བོ་ད་བསྐྱེད་རྫོགས་ད་བསྐྱེད་རིམ་དང་རྫོགས་རིམ་ཟེར་ན་འདྲ་རྫོགས་ཆེན་གྱི་སྐོར་དེ་ཚོ་ཡང་འཆད་ཁྲིད་གནང་གི་རེད། དེ་གཅིག་བྱས། དེ་ནས་ཕྱི་དྲོ་གི་ཆ་དེ་ལ་གཙོ་བོ་བན་དེ་ང་ཚོ་གྲྭ་པ་དེ་ཚོ་ལ་ད་རབ་བྱུང་ངུར་སྨྲིག་གི་སྡེ་གི་ད་དགེ་འདུན་པ་དེ་ཚོ་ལ་ཡང་ད་ནང་པའི་ད་འདུལ་བ་གིས་མཚོན་པའི་དེ་གཞུང་ལུགས་དེ་ཚོ་འཆད་ཁྲིད་གནང་གི་རེད། དེ་རྗེས་དེ་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་གཅིག་གི་ཉམས་ལེན་ལ་ད་དེ་ཆ་ཚང་ཡོད་པ་ཙམ་མ་ཡིན་ད་མ་ཟད་མི་གཅིག་གི་ད་ཉི་མ་རེ་རེ་གི་ཁོ་ད་མཛད་པ་སྐྱོང་སྟངས་ཀྱི་ཆ་ལ་ཡང་ད་ཆ་ཚང་ལ་ཁོ་ད་བཤད་སྒྲུབ་ཀྱི་ད་གཉིས་ཀ་གི་སྟེང་ནས་ད་ཁོ་གཅིག་རྒྱུན་འཛིན་གནང་མཁན་ནོ་གཅིག་དེ་ཙམ་མ་ཡིན་པ་གཅིག་བླ་ཆེན་པོ་དགོངས་པ་རབ་གསལ་གྱི་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་དེ་རྩ་བའི་ད་དེང་སང་དཔེར་ན་ད་བོན་དང་བན་ཙམ་མ་ཡིན་པ་དེང་སང་ང་ཚོ་ད་དཔེར་ན་ནང་པ་སངས་རྒྱས་པ་རང་ལ་དེ་ད་བོད་ལ་ལྟ་བུའི་ཆོས་བརྒྱུད་ཆེན་པོ་བཞི་ཡོད་བསྡད་པ་དེ་ཚོ་ལ་མཁས་པ་སོ་སོ་གི་ཁོ་ལྟ་གྲུབ་དང་ཁོ་ད་འགྲེལ་བཤད་སྐྱོན་སྟངས་ཀྱི་ཆ་ནས་ད་མ་མཐུན་པ་ཡོད་པ་རེད། དེ་ཡིན་ན་ཡང་དེ་ཚོ་གཙོ་བོ་དེ་གཅིག་ཡིན། ད་དཔེར་ན་དེང་སང་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ལྟ་བུ་ཡིན་ན་ད་ཕྱི་རོལ་པ་དང་ནང་པ་ཡིན་ན་འདྲ། ད་དཔེར་ན་དེང་སང་ཁ་ཆེ་དང་ཡེ་ཤུ་དང་ནང་པ་ཆ་ཚང་བ་མཐུན་པའི་ཕྱོགས་གང་ཡོད་པ་དེ་རྩལ་དུ་བཏོན་ནས། གཙོ་བོ་མཐུན་ལམ་བཟོ་ཡ་དེ་ཤུགས་ཆེན་པོ་རེད། གནའ་སྔ་མོ་གྲུབ་མཐའ་དེ་ཚོ་དེ་ཚང་མ་ར་གཅིག་ཡོད་རེད། དཔེར་ན་ད་ནང་པ་དང་ཕྱི་རོལ་པའི་གྲུབ་མཐའ་གཅིག་ཡོད་དུས་ནང་པའི་གྲུབ་མཐའ་ནང་ད་རྒྱ་གར་མཁས་པ་དེ་ཡིན་བོད་མཁས་པ་དེ་ཚོ་གིས་གནའ་སྔ་མོ་གྲུབ་མཐའ་ཙམ་ཡོད་དེ་གྲུབ་མཐའ་ནང་མི་མཐུན་པ་ཆ་ཚང་རྩལ་དུ་བཏོན་ནས། ད་དཔེར་ན་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་བར་མི་མཐུན་པ་དང་འགལ་བ་གང་ཡོད་པ་དེ་རྩལ་དུ་བཏོན་ནས། ཁོ་ཁྱད་པར་གྱི་གཙོ་བོ་ཁྱད་པར་ནི་གྱི་ད་མི་མཐུན་པ་དེ་རྩལ་དུ་བཏོན་ནས་ཁོ་ཁྱད་པར་ཤེས་བསྡད་པ་མ་གཏོགས་མཐུན་པའི་ཕྱོགས་དེ་རྩལ་དུ་བཏོན་ནས་ཡང་བསྐྱར་གྱི་ཁོ་ལྟ་གྲུབ་མ་འདྲ་བ་དང་སྡེ་ཚན་མ་འདྲ་བ་དེ་ཡི་བར་ལ་མཐུན་ལམ་བཟོ་ཡ་དེ་མ་དགོངས་པ་མ་འཁོར་བ་དེ་ཡིན་གྱི་མ་རེད་མ་གཏོགས་གང་ལྟར་སོ་སོ་ཕྱག་ལས་གནང་སྟངས་དེ་གཅིག་མི་འདུག་དཔེར་ན་དེང་སང་དེ་ཞིག་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་གཙོ་བོ་གྱི་ཁ་ཆེ་ནང་པ་ཧིན་དི་ད་གྱི་ཆ་ཚང་བ་གི་མཐུན་པའི་ཕྱོགས་དེ་རྩལ་དུ་བཏོན་པའི་སྟེང་ནས་ཁོ་མཐུན་ལམ་བཟོ་ཡ་ལ་དམིགས་བསལ་གྱི་འབད་བརྩོན་གནང་གི་འདུག་དེ་ནང་བཞིན་དངོས་གནས་བླ་ཆེན་དགོངས་པ་རབ་གསལ་དང་ད་ཁོང་རྣམ་པ་ཚོའི་དགོངས་པ་བཞེས་སྟངས་དཔེ་འདྲ་བོ་འདྲ་གཅིག་དེ་འདྲའི་གནས་སྟངས་འདྲ་གཅིག་ཡོད་ས་ནས་བླངས་ལ། ལགས་སོ། བྱས་ཙང་ད་བླ་ཆེན་དགོངས་པ་རབ་གསལ་དེ་ཡིན་པས་ན་ནི་ནང་པ་སངས་རྒྱས་པའི་ད་མདོ་རྒྱུད་ཀྱི་གཞུང་ལུགས་ནི་མཁྱེན་པ་ཆེན་པོ་ཅིག་ཡོད་པ་ཙམ་མ་ཡིན་པ་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ནི་བོན་ཕྱོགས་ཀྱི་ད་གཞུང་མང་པོ་ཅིག་གཟིགས་ཡོད་རེད་ལ། དེ་ཡིན་དུས་ཆོས་བརྒྱུད་གཉིས་ཀྱི་ད་ཆོས་ལུགས་མ་འདྲ་གཉིས་ཀྱི་ཐོག་ལ་འཆམ་མཐུན་གྱི་ཐོག་ནས་ད་ཕྱོགས་གཉིས་ཀའི་དགེ་མཚན་དེ་ཟུར་དུ་བཏོན་གནང་བྱས་བྱས་ནི་ཉམས་ལེན་གནང་མཁན་ཅིག་ད་སྐབས་དེ་དུས་ང་རང་ཚོ་ནི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་པས་ན་ཡང་བོན་གྱི་ཆོས་ལུགས་དེ་རྒྱ་ཆེན་པོ་ཅིག་གི་གནས་བསྡད་པ་ཅིག་གི་ཆགས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་ད་ད་ཅི་གོང་རྒན་ལགས་ཀྱིས་ཅིག་ང་ཚོ་གསུངས་སོང་ནི་བླ་ཆེན་དགོངས་པ་རབ་གསལ་གྱི་ཞྭ་སེར་གསུང་གི་ད་ད་ལྟ་ཡིན་ནའི་ལས་ཞྭ་སེར་བསྟན་པ་ཞེས་བྱས་ཞུ་སྲོལ་ཅིག་ཡོད་ར། དེ་ཐོག་མ་ད་བླ་ཆེན་དགོངས་པ་རབ་གསལ་ནས་བྱུང་བ་ཅིག་ཆགས་ཀྱི་ཡོད་རེད། ད་རང་ད་དེ་ད་ཞྭ་མོ་གི་གནས་སྟངས་དེ་རེད། གོང་དུ་ཞུས་པ་དེ་རེད། ཞྭ་མོ་གི་གནས་སྟངས་དེ་ད་དཔེར་ན་དེང་སང་ང་ཚོ་ཞྭ་སེར་ཟེར་ནས་ད་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་ཟེར་ནས་དེ་དེ་ཅིག་ཡོང་འདུག་གཙོ་བོ་ཞྭ་མོ་གི་ཚུལ་བཞིན་བཏང་ནས་ཡོང་འདུག་ཞྭ་མོ་གི་ཚུལ་བཞིན་དཔེར་ན་གཙོ་བོ་ད་འདུལ་བའི་ཉམས་ལེན། ད་དཔེར་ན་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་དེ་ནི་གཙོ་བོ་རྗེ་རིན་པོ་ཆེ་ནས་མར་བརྒྱུད་དེ་པའི་ད་བཀའ་གདམས་གསར་མ་དེ་སུ་སྐྱེས་པ་དེ་རྗེས་དེ་ད་རྗེ་རིན་པོ་ཆེ་ནས་མར་བརྒྱུད་དེ་པའི་བཀའ་གདམས་གསར་མ་དེ་ད་འདུལ་བའི་ཉམས་ལེན་ལ་ཁོ་རྩལ་དུ་གཏོང་མཁན་གཅིག་ཡིན་པ་དེ་མཚོན་རྟགས་ལ་ད་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་ཟེར་ནས་ཁོ་བརྡ་ཆད་དམིགས་བསལ་བ་རྒྱག་སྟངས་དེ་ཡོད་བསྡད་པ་ནང་བཞིན་ད་ཅི་དེ་གར་དགེ་ལུགས་པ་རྐྱང་པ་མ་ཡིན་པ། དེ་བྱས་ནས་དཔེར་ན་བཀའ་བརྒྱུད་ངོ་ཤོག་དེ་ཚོ་ཡང་ཞྭ་མོ་སེར་པོ་ད་འདུལ་བའི་བསྟན་པ་ཞེ་ཆེན་པོ་ཉམས་ལེན་གནང་མཁན་དེ་ཚོ་ཡང་ཞྭ་མོ་སེར་པོ་གནང་ཡ་དེ་ཡོད་ས་རེད། ད་དེ་ཞྭ་མོ་རྐྱང་པ་མ་ཡིན་པ་དེ། ང་ཚོ་དགོན་པ་གི་ཚུལ་བཞིན་དེ་ང་དེ་རྒྱུ་མཚན་གསལ་བོ་ད་ཞུ་ཡ་མེད་མ་གཞི་སྤྱིར་བཏང་སེར་པོ་དེ་ཁོ་ད་འདུལ་བའི་ཉམས་ལེན་ཟེར་ན་ད་འདུལ་བ་གི་ཁྲིམས་དེ་ལ་ད་འདུལ་བའི་སྤྱི་མཚམས་དེ་ལ་ཁོ་བརྩི་སྲུང་བྱེད་པ་དེ་དང་ཐད་ཀར་འབྲེལ་བ་ག་རེ་ཡོད་མེད་ ཚུལ་ཤིང་དང་ཁོ་གཉིས་བར་དུ་ཐད་ཀར་འབྲེལ་བ་དེ་གསལ་བོ་ཤེས་གི་མི་འདུག་མ་གཞི་དཔེར་ན། ཐེངས་དང་པོ་སྒྲོལ་དཀར་ལགས་མཁྱེན་གི་རེད། ཐེངས་དང་པོ་ང་ཚོ་བོད་ལ་ཅིག་ད་འདུལ་བའི་བསྟན་པ་ཟེར་ན་འདྲ། ད་དགེ་ཚུལ་སློང་གི་སྡོམ་རྒྱུན་ཐེངས་དང་པོ་དེ་ངེད་གཉིས་ཁྱེད་གཉིས་སྔ་མ་གོང་ནས་སྐད་ཆ་བྱུང་བ་ནང་བཞིན་གྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་རེད། ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་བོད་ལ་ཐེངས་དང་པོ་ད་དགེ་ཚུལ་སློང་ཟེར་ན་འདྲ་རབ་བྱུང་ངུར་སྨྲིག་གི་སྡེ་བྱུང་བའི་སྐབས་དེ་ལ་གཙོ་བོ་འདི་ཡིན་ས་ར། ན་བཟའ་དེ་ད་མཁན་ཆེན་ཞི་བ་འཚོ་གི་ན་བཟའ་དང་ཆ་མཐུན་པ། ཚུལ་ཤིང་དེ་དམར་སེར་རོ་དེ་ཡིན་པ་དེ་གསལ་བོ་འདྲ་གཅིག་ཡིན་ས་རེད། དེ་ཡང་རྒྱལ་རབས་དང་དེ་ཚོ་ནང་མཚམས་མཚམས་ད་ཡོང་བསྡད་པ་རོ་གཅིག་རེད། དཔེར་ན་བ་ཞི་དེ་ཚོ་ནང་ད་དེ་ཚོའི་གནས་ཚུལ་ནང་གཅིག་ཡོང་གི་ཡོད་རེད། གོས་དེ་ད་དེ་སྐབས་དེ་རྒྱལ་པོ་ད་བཙན་པོ་རྒྱལ་པོ་དེ་ཚོ་ད་མཆོད་གནས་རྒྱུ་གི་ད་རབ་ཏུ་བྱུང་བ་ད་དགེ་ཚུལ་སློང་གི་རྟེན་ཅན་དེ་ཚོ་ན་བཟའ་སེར་བོ་ཡིན་པ་དེ་ད་བ་ཞི་ཞྭ་སྟག་མ་གིས་མཚོན་པའི་ད་གནའ་སྔ་མོ་ལོ་རྒྱུས་རྙིང་པ་དེ་ཚོ་ནང་ཡོང་གི་ཡོད་རེད། དེ་རྗེས་དེ་གོས་སེར་བོ་དང་དེ་ནས་ཞྭ་མོ་སེར་བོ་དང་དེ་ནས་དེ་ཁོ་ཀྱི་ཏག་ཏག་འབྲེལ་བ་ད་ཡོད་ཀྱི་མ་རེད་མ་གཏོགས། སྤྱིར་བཏང་ང་ཚོ་ད་སྐྱེས་བུ་གསུམ་གྱི་སྲུང་མ་ཟེར་ནས་ཚུལ་ཁྲིམས་ཀྱི་སྲུང་མ་ད་འདུལ་བའི་བསྟན་པ་དང་འབྲེལ་བ་ཟེར་ན་འདྲ། ཚུལ་ཁྲིམས་ཀྱི་སྲུང་མ་དེ་གཙོ་བོ་རྣམ་སྲས་བྱེད་ཀྱི་རེད། སྤྱིར་བཏང་ང་ཚོ་ད་སྐྱེས་བུ་གསུམ་གྱི་སྲུང་མ་ནང་གཅིག་དེ་རྣམ་སྲས་རེད། ད་རྣམ་སྲས་དེ་ད་གཙོ་བོ་ཚུལ་ཁྲིམས་ཀྱི་ལྷ་ལ་ཀྱི་རྣམ་སྲས་བཞག་གི་རེད། དེ་ཀྱི་རྣམ་སྲས་ཀྱི་སྐུ་མདོག་སེར་བོ་ད་དེ་ཁ་འབྲེལ་བ་ད་ཡོད་མེད་མི་ཤེས། ད་ངས་ད་ག་ཟེ་ད་ག་ཟེ་ཞུས་བཞག་མ་གཏོགས། དེ་ཀྱི་དེ་གོས་སེར་བོ་བྱས། ཞྭ་མོ་སེར་བོ་བྱས། དེ་ནས་ཚུལ་ཁྲིམས་ཀྱི་ལྷ་ཁོ་ཐུན་མོང་མ་ཡིན་པ་དེའི་སྐུ་མདོག་སེར་བོ་དེ་རང་བཞིན་གྱི་འབྲེལ་བ་འགྲོ་ཡོད་དེ་བམ་རུ་གང་ལྟར་དེ་འདྲའི་ཡོང་འགྲོ་བ་ལ། ང་དེ་ཀྱི་དེ་གང་ལྟར་ཀྱང་ད་ཞྭ་མོ་སེར་བོ་དེ་དམིགས་བསལ་གྱི་ད་བླ་ཆེན་ནས་མར་བརྒྱུད་བསྡད་པ་གཅིག་དང་། དེ་བླ་ཆེན་ནས་བརྒྱུད་པའི་རྒྱུ་མཚན་དེ་བཏང་ནས། དེ་རྗེས་དེ་ཕྱིས་སུ་ཡང་ད་འདུལ་བའི་ཉམས་ལེན་དང་འདུལ་བའི་ཉམས་བཞེས་མཚོན་པ་ལ། ད་ཞྭ་སེར་བོ་དེ་དམིགས་བསལ་གྱི་བེད་སྤྱོད་བཏང་ཡ་དེ་ད་གནའ་ནས་ད་བར་དུ་ཤུགས་ཆེན་པོ་དར་གྱི་མི་ནི་རེད་འདུག་ངང་ལ། ལོང་། ད་བླ་ཆེན་དགོངས་པ་རབ་གསལ་ནི་དགུང་ལོ་84འི་ཐོག་ལ་ད་དགོངས་པ་མྱ་ངན་ལ་ཕེབས་ཚུལ་འདུག་སེ་བསྟན་གནང་ཡོད་རེད་བ། དེ་ཡིན་དུས་ཀ་ནས་ད་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེའི་མཛད་པ་དེ་གས་ང་ཚོ་རྒན་ལགས་ཀྱིས་གོང་ལ་ངོ་སྤྲོད་གནང་སོང་། རྒན་ལགས་ད་ད་ལྟའི་ང་རང་ཚོ་ད་བོད་པའི་མི་རབས་ཚོས་བླ་ཆེན་དགོངས་པ་རབ་གསལ་གྱི་མཛད་པ་འདུག་སེ་རྒྱུས་མངའ་ཤེས་རྟོགས་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སློབ་སྦྱོང་ཞུ་འོས་པ་དང་ད་ལྟའི་མི་རབས་ཚོས་ད་སེམས་ལ་བཅངས་དགོས་ཡ་ར་ག་རེ་ཟིག་ཡོད་ན། ལགས། ད་དེ་གནད་འགག་ནང་གཅིག་ངས་དོན་ཚན་12ཀྱི་སེམས་དྲན་གྱི་འདུག་ད་དཔེར་ན་དེ་ནང་གཅིག་དེ་ག་རེ་བསམ་གྱི་འདུག་ཟེར་ན། ད་ངས་གོང་དུ་ཞུས་པ་ནང་ཡོད་རྩ་བའི་གི་བླ་ཆེན་དགོངས་པ་རབ་གསལ་དེ་ཁོ་རང་གི་ཁྱིམ་རྒྱུད་དང་ད་ཁོ་རང་གི་ཁྱིམ་རྒྱུད་དང་ཁོ་རང་འཚར་ལོངས་བྱུང་སའི་སྤྱི་ཚོགས་ཀྱི་ཁོར་ཡུག་གནས་སྟངས་ག་འདྲ་ཡིན་མིན་ལ་མ་ལྟོས་པར་ཁོ་རང་ལ་གང་དགོས་མཁོ་ཡོད་བསྡད་པ་དང་ཁོ་རང་གི་མདུན་ལམ་ལ་གང་ཕན་པ་དེ་ད་ཁོ་རང་གི་རྣམ་དཔྱོད་ཀྱི་སྟེང་ནས་ད་ཁོ་རང་གི་བདམས་ཡོད་པ་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་ད་ཁོ་རང་གི་ཁྱིམ་རྒྱུད་དེ་ད་དབང་ལུང་དང་དེ་ནས་གྲོང་པ་ཆ་ཚང་དེ་ཡིན་མིན་ལ་མ་ལྟོས་པར་ཁོ་རང་ཆུང་དུས་ནས་བཟུང་སྟེ་རྩ་བའི་ཤེས་ཡོན་སྐོར་ལ་དོ་སྣང་གནང་སྟངས་དང་ད་ཐ་མ་དེ་ད་བསྟན་པ་ལ་རབ་ཏུ་བྱུང་བ་ཆ་ཚང་བ་དེ་ཁོ་རང་ངོས་ནས་ད་ཅིག་དགོངས་པ་བཞེས་དེ་ནས་ཐག་གཅོད་གནང་དེ་རྗེས་དེ་མི་ཚེ་ནང་སོ་སོའི་མདུན་ལམ་དེ་ད་གཙོ་བོ་རྣམ་དཔྱོད་ལྡན་པའི་སྟེང་ནས་ད་རང་ངོས་ནས་ཁོ་ཐག་གཅོད་མ་ནོར་བ་ཞིག་བྱེད་དགོས་པ་དེ་དཔེ་གནད་འགག་ཆེན་པོ་ནོ་གཅིག་དེ་ཡང་བླ་ཆེན་དགོངས་པ་རབ་གསལ་གྱི་རྣམ་ཐར་གྱི་སྟེང་ནས་ད་ང་ཚོ་མིག་ལྟོས་བྱེད་དགོས་པ་གཅིག་དང་། དེ་ནས་ད་དེ་ག་རེ་ཟེར། མི་གཅིག་ད་རྒྱུན་ང་ཚོ་བཤད་བསྡད་པ་ནང་བཞིན་གྱི་སྔོན་བྱོན་བླ་མའི་ད་རྣམ་ཐར་ཕྱིས་བྱུང་གདུལ་བྱའི་ཉམས་ལེན་ཟེར་བཤད་བསྡད་པ་ནང་བཞིན་གྱི་དེ་ཚོ་མིག་ལྟོས་བྱེད་དགོས་པའི་གནད་འགག་ནོ་གཅིག་དེ་ཡིན་རྒྱུ་བསམ་གྱི་འདུག་དེ་ནས་ཚན་པ་གཞན་པ་གཅིག་དེ། ད་བླ་ཆེན་དགོངས་པ་རབ་གསལ་དེ་སྐུ་ན་ཆུང་དུས་ནས་བཟུང་སྟེ་དགུང་ལོ་བགྲེས་པོ་ཆགས་ཚད་ལ་བར་དུ། གཙོ་བོ་ཐོས་བསམ་སྒོམ་པ་དང་ལྷག་པར་དུ་ཤེས་རབ་འཚོལ་ཡ་ལ་ཁྱོན་ནས་མཚམས་ཁྱོན་ནས་མ་བཞག་མཁན་གཅིག་དཔེ་ཀྱི་དེ་ག་རེ་ཟེར་ག་དུས་ཡིན་ན་སོ་སོ་ཡར་རྒྱས་གཏོང་ཡ་དང་ད་ཡར་རྒྱས་གཏོང་ཟེར་ཡ་དེ་ཁོ་དཔལ་འབྱོར་དང་དེ་ནས་རྒྱུ་ལོངས་སྤྱོད་དང་ཕྱིའི་འདོད་ཡོན་རྐྱང་པ་མ་ཡིན་པ་གཙོ་བོ་རང་ནང་གི་རྣམ་དཔྱོད་དང་དེ་ནས་རྣམ་དཔྱོད་དེ་དང་འབྲེལ་བའི་ཉམས་ལེན་དང་དེ་ནས་ཉམས་ལེན་དེ་ལ་བརྟེན་པའི་ཕྱིའི་ཀུན་སྤྱོད་ཤེས་ཤིང་དུལ་བ་དེ་འདྲ་ཡོང་ཡ་ལ་སྐུ་ཚེ་ཧྲིལ་བོ་འབད་པ་ཆེན་པོ་གནང་མཁན་གཅིག་ཡིན་པ་ཡིན་དུས། ང་ཚོ་སྤྱིར་བཏང་མི་ལ། དེ་དངོས་པོ་ད་དཔེར་ན་དེང་སང་གི་བརྡ་ཆད་ནང་བེད་སྤྱོད་གཏོང་བ་ཡིན་ན་དངོས་པོའི་དཔལ་ཡོན་དང་བསམ་བློའི་དཔལ་ཡོན་གཉིས་ཀ་ཡར་རྒྱས་གཏང་དགོས་ཀྱི་དེ་ཡིན་ན་དེའི་ནང་གཙོ་བོ་དེ་དངོས་པོའི་དཔལ་ཡོན་རྐྱང་པ་མ་ཡིན་པ་གཙོ་བོ་བསམ་བློ་གི་དཔལ་ཡོན་དེ་ད་གཞི་རྩ་བརྟན་པོ་གི་སྟེང་ནས་ཡར་རྒྱས་གཏང་དགོས་ཡ་དེ་ད་བླ་ཆེན་དགོངས་པ་རབ་གསལ་གི་ད་གནང་སྟངས་དེ་ཚོ་ཡང་དཔེ་གནད་འགག་ཆེན་པོ་ནང་གཅིག་ཡིན་གྱི་རེད་བསམ་གི་དེ་གཅིག་བྱས་ཡིན། དེ་ནས་ད་ཚན་པ་གཞན་པ་གཅིག་དེ་ད་སྤྱིར་བཏང་ང་ཚོ་མི་གཅིག་ད་མི་གི་མི་ཚེ་དེ་ད་ང་ཚོ་ཆ་ཚང་བ་ད་མི་གཅིག་སྐྱེ་བ་བླངས་པ་རེད། མི་གཅིག་སྐྱེ་བ་བླངས་པའི་རྗེས་ལ་ང་ཚོ་སོ་སོའི་མི་ཚེ་དེ་སོ་སོ་འཚོ་ཐབས་རྐྱང་པ་གི་ཆེད་དུ་བཏང་བྱས་ན་དེ་ཡ་མཚན་པོ་འདྲ་བོ་གཅིག་རེད། ད་དེ་མི་ཚེ་ན་སོ་སོའི་མི་ཚེ་དེ་སོ་སོ་འཚོ་ཐབས་རྐྱང་པ་མ་ཡིན་པ་འཚོ་དགོས་པའི་དགོས་དོན་དེ་ད་རྒྱུན་གྱི་རྒྱ་གར་སོང་བསྡད་པ་ནང་བཞིན་གྱི་ཁོ་རྒྱ་ཆེ་ཆུང་ལ་མ་ལྟོས་པ་གཞན་པ་ཅིག་ལ་ཕན་ཐོགས་ཡ་གཅིག་དང་། ཁོ་ད་ལྟའི་གནས་སྟངས་རྐྱང་པ་མ་ཡིན་པ་མ་འོངས་པ་ལོ་རྒྱུས་ཀྱི་སྟེང་ནས་ཡང་ཕན་ཐོགས་རང་བཞིན་ཅན་གྱི་བྱ་བ་གི་ད་བྱས་རྗེས་ནང་གཅིག་བཞག་ཐུབ་ཡ་ལ་ད་འབད་བརྩོན་གནང་དགོས་ཡ་དེ་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེ་གི་རྣམ་ཐར་དང་འབྲེལ་བའི་སྟེང་ནས་བྱས་པ་ནི་དེ་གནད་འགག་ནང་ཆེན་པོ་གཅིག་རེད། དཔེར་ན་ད་དེང་སང་ང་ཚོ་དཔེར་ན་དེ་ཆོས་ལུགས་དང་འབྲེལ་བའི་གནས་ཚུལ་རྐྱང་པ་མ་རེད། དེང་སང་ང་ཚོ་ད་བོད་པ་རང་གི་གནས་སྟངས་ལ་མཚོན་པ་ཡིན་ན་ད་གནས་སྟངས་གང་གི་སྟེང་ནས་བྱས་པ་ཡིན་ན་ཧ་ཅང་གི་ཉམ་ང་བོ་དང་དེ་ནས་ད་གནས་སྟངས་སྐྱོ་བོ་ཡིན་པའི་སྐབས་རེད། དེ་རྗེས་དེ། ང་ཚོ་ད་བོད་མི་ད་སྐྱེ་བོ་རྣམ་གྲངས་ཡོངས་རྫོགས་ལ་ཐུན་མོང་མ་ཡིན་པའི་འགན་འཁྲི་ཅིག་ཡོད་བསྡད་པ་ཡིན་དུས། ཆོས་ཁས་བླངས་མ་བླངས་གང་ལྟར་ཀྱང་། དེང་སང་མང་ཆེ་ཤེས་ཡོན་སློབ་སྦྱོང་བྱེད་ཡོད། ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས་དེ་རང་སོ་སོའི་གདམ་ཡག་གི་སློབ་ཚན་དང་སོ་སོ་སྦྱང་བཞིན་པའི་ཤེས་ཡོན་དེ་སོ་སོའི་མི་ཚེ་འཚོ་ཐབས་རྐྱང་པ་མ་ཡིན་པ། སོ་སོའི་མི་ཚེ་འཚོ་ཐབས་དང་འབྲེལ་ནས་སོ་སོ་གང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ས་གི་མི་རིགས་དེའི་ཉམ་ང་བའི་ད་མི་རིགས་དེའི་ཉམ་ང་བའི་གནས་སྟངས་དེ་ལས་སྐྱོབ་ཐབས་ཀྱི་ཆེད་མ་མཐའ་གི་བསམ་བློ་ཕྲན་བུ་བཏང་ནས་དེ་འགན་ཕྲན་བུ་བླངས་ནས་དེ་ལ་ཡང་འབད་བརྩོན་ཕྲན་བུ་བྱེད་དགོས་པ་དེ་ད་རང་བཞིན་གྱི་གནད་འགག་ཡིན་གྱི་རེད་ལ། སོ་སོའི་མི་ཚེ་གི་སོ་སོ་ལ་ཁོ་སྤྱི་སྟོབས་ཀྱིས་བྲིས་པའི་ལས་འགན་གཅིག་དང་དེ་གཅིག་ཡོད་རེད་བསམ་གི། དེ་ཡང་ཀྱེ་བླ་ཆེན་དགོངས་པ་ས་ད་སྐུ་ཚེ་ད་རྣམ་ཐར་དུ་ཚུགས་བཏང་ནས་དཔེ་ཡོན་འབྲི་བ་ནང་ཡོད་ཀྱི་བསམ་གི་འདུག་དེ་ནས་ཐ་མ་གཅིག་དེ། ད་དཔེར་ན་བླ་ཆེན་དགོངས་པ་རབ་གསལ་ད་སྐུ་ཚེ་གི་གནས་སྟངས་ཀྱི་སྟེང་ནས་བལྟ་བ་ཡིན་ན་སྐུ་ཚེ་ཐོག་མཐའ་བར་གསུམ་ཆ་ཚང་བ་དེ་འཚོ་བའི་གནས་སྟངས་ཧ་ཅང་གི་རྒྱས་པོ་དང་ཕུན་སུམ་ཚོགས་པ་དེ་འདྲའི་གང་ཡང་མ་རེད། ད་ལྟོ་གོས་གཏམ་གསུམ་ལ་གྱོང་གི་ངེས་དེ་འདྲས་རེད། ད་དཔེར་ན་བླ་ཆེན་དགོངས་པ་རབ་གསལ་གྱིས་མཚོན་པའི་གནའ་སྔ་མ་ང་ཚོ་མཁས་གྲུབ་ཀྱི་སྐྱེས་བུ་མང་ཆེ་བ་དེ་སོ་སོའི་ཉམས་ལེན་དང་སོ་སོའི་ལྟ་གྲུབ་དང་སོ་སོའི་ལས་དོན་གྱི་ཆེད་དུ་འཚོ་བ་ལ་གྱོང་གི་ཡོད་ལ་སྤོབས་པ་ཆེན་པོ་དཔེ་སྤོབས་པ་ཆེན་པོ་རེད། དཔེར་ན་ང་ཚོ་ཉེ་བའི་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན་ད་དགེ་འདུན་ཆོས་འཕེལ་རེད། དཔེར་ན་དགེ་འདུན་ཆོས་འཕེལ་ལྟ་བུ་མཚོན་པ་ཡིན་ན་སྐུ་ཚེ་ཧྲིལ་བོ་དེ་ལ་ཀྱི་འཚོ་བ་དང་དེ་ནས་ད་འཚོ་གོས་ཀྱི་གནས་སྟངས་དེ་སྐྱོ་བོ་གཅིག་གི་སྟེང་ནས་སྐྱེས་པ་རེད། སྐྱོ་བོ་དེ་ཁོ་རང་མ་འཇོན་ནས་སྐྱོ་བོ་གཅིག་ད་འཚོ་བ་དེ་ཕུན་སུམ་ཚོགས་པ་གཏོང་ཡ་ལ་ཁོ་ནུས་པ་མེད་ནས་ད་དེ་ཆགས་པ་མ་རེད། དེ་ཁོ་དང་ལེན་དེ་དང་བླངས་བྱས་དེ་བསམ་གྱི་ད་དང་དུ་བླངས་ནས། སོ་སོའི་ལྟ་གྲུབ་དང་སོ་སོའི་ཉམས་ལེན་དང་སོ་སོའི་ལས་དོན་དེ་ཕུན་སུམ་ཚོགས་པ་ཞིག་ཡོང་དགོས་ཀྱི་ཡོད་ན་ཕྱོགས་གཞན་པ་ཅིག་ངེས་པར་ལུས་ལུས་བཏང་ན་མ་གཏོགས་ཆ་ཚང་བ་ཅིག་གི་ད་འཐུས་ཤོར་མ་སོང་བ་དེ་འདྲ་ཡོང་གི་རེད་དེ། ད་དེའི་ཚོ་མི་སྣ་སྔ་མོ་མཁས་གྲུབ་སྐྱེས་བུ་དེ་ཚོ་ད་མཛད་པ་གནང་ཕྱོགས་དེ་དང་བསྟུན་ནས། སོ་སོའི་མི་རིགས་ད་གཙོ་བོ་སོ་སོའི་ཡར་རྒྱས་སོ་སོའི་ཡར་རྒྱས་བྱ་རྒྱུ་གཙོ་བོ་རྣམ་དཔྱོད་དང་དེ་ནས་ཉམས་ལེན་དང་ཀུན་སྤྱོད་ཡར་རྒྱས་དང་དེ་ནས་དེ་དང་འབྲེལ་ནས་སོ་སོའི་མི་རིགས་ཆེད་དུ་སོ་སོའི་འཚོ་བ་དང་དེ་ནས་འཚོ་གོས་དེ་ལ་ཕྲན་བུ་ཅིག་གྱོང་བཏང་བ་ཟེར་ན་འདྲ། དེ་ཕྲན་བུ་ག་རེ་ཟེར་ད་སྤྱི་དང་སྒེར་ནས་བྱས་པ་ཡིན་ན་ད་སྤྱི་པའི་ཆེད་དུ་སོ་སོའི་མི་ཚེ་གི་ནུས་པ་གང་འཚམ་ཞིག་གཏོང་དགོས་པ་དེ་ད་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེ་གི་རྣམ་ཐར་གྱི་སྟེང་ནས་ད་ཁོ་རང་མཛད་པ་གནང་ཕྱོགས་ཀྱི་སྟེང་ནས་བྱས་པ་ཡིན་ན་ང་ཚོ་ངེས་པར་མིག་ལྟོས་དང་། དེ་ནས་ཁ་མིག་ཡར་ལྟ་བྱེད་དགོས་པའི་དེ་འདྲའི་ཅིག་རེད་བསམ་གི་ལགས། ལོ། བྱས་ཙང་ད་མི་ཚེ་དོན་དང་ལྡན་པ་ཞུ་ཡ་འདི་ད་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེ་མཛད་པའི་ཐོག་ནས་ང་རང་ཚོས་ད་རྒྱུས་མངའ་ཤེས་རྟོགས་ཐུབ་ཡ་ཅིག་གི་ཆགས་ཀྱི་ལ། ད་ལྟ་ད་རྒན་ལགས་ཞུ་ཡ་དེ་ད་ད་རིང་གི་ལེ་ཚན་འདི་ནི་ད་ག་མཚམས་བཞག་གི་ཡིན། བྱས་ཙང་ཡང་ང་ཚོ་ལེ་ཚན་ནང་ལོགས་ལ་རྒན་རེ་མདོ་སེང་གེ་ལགས་ནས་དམིགས་བསལ་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་ཚེ་མཛད་པ་ལོ་རྒྱུས་འདི་གའི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་འགྲོ་ལ་ཐུགས་རྗེ་ཆེ། ལགས་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཁ་བའི་ལྗོངས་ཀྱི་ཁ་ཐོག་ཀ་ཀ་རེད། གདོང་དམར་བོད་ཀྱི་སེམས་པ་ཀ་ཀ་རེད། གྲོང་དཀར་བཙན་པོའི་ཁ་དོག་ཀ་ཀ་རེད། རྟེན་འབྲེལ་བཟང་པོའི་ཁ་བརྡ་ཀ་ཀ་རེད། དགའ་ལྡན་བོད་རིགས་ཡིན་པའི་དགའ་བ་ལ་ཡེ། བོད་ཀྱི་དབུ་འཕང་མཐོ་ན་ཡེ། སྐྱིད་པ་ལ་ཡེ། བོད་ཀྱི་དབུ་འཕང་མཐོ་ན་ཡེ། སྐྱིད་པ་ལ་ཡེ། ང་ཚོ་རེ་ཞིག་ཕམ་ཀྱང་རེ་བ་སེམས་ལ་ཉར་ནས། མཐུན་པའི་ལག་གདང་སྦྲེལ་ན་རྒྱལ་ཁའི་དུས་ཤིག་ལོས་ཡོད། ལོས་ཡོད། ད་དུང་